ཨ་ནི། ད་ང་ཚོ་ངོ་དེབ་ཐད་གཏོང་གི་དྲ་ལམ་ནང་ལ་ཕེབས་མཁན་གྱི་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ལ་ང་ཚོ་གི་ནང་མི་དང་ཕྱི་རོགས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་གཙོ་ཆེ་ཤོས་དེ་དེ་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ངོ་དེབ་ཐད་གཏོང་ནང་ལ་སྤྱི་བཏང་མི་མང་སྤྱི་ཚོགས་དམངས་སྤྱི་ཚོགས་ཁྱད་པར་དུ་ན་གཞོན་རྣམ་པ་ཅིག་བོད་ཀྱི་ཤེས་ཡོན་ཐོག་ལ་དེའི་ཚེ་ཅིག་དཀའ་ངལ་ཡོད་མཁན་ཚང་མ་ལ་གོ་རྟོགས་འཕེལ་ཡ་དང་ཨ་ནི་ཅིག་དང་བ་བྱེད་ཡ་དང་བ་སྤྲོ་པོ་ཡོང་ཡ་དང་དེ་འདྲས་ཀྱི་དོན་དག་ལ་ཀུན་སློང་དེ་འདྲས་ཅིག་འཁྱེར་ནས་ང་ཚོ་དེའི་ལས་འགུལ་དེ་སྤེལ་གྱི་ཡོད་རེད། ཨ་ནི་ད་ལན་གྱི་ང་ཚོ་གཏམ་འཐེན་དུས་ག་ལ་དེ་འདྲ་ལབ་ཀྱི་འདུག་བ། སྐབས་སུ་བབས་པའི་གཏམ། དུས་ལ་བབས་པའི་ཆར་ཟེར་ཡ་གི་སྐད་ཆ་འདྲ་བོ་ཅིག་རེད། དེ་རིང་གི་གཏམ་བཤད་གཙོ་བོ་འདྲ་བོ་དེ་ང་ཚོ་བོད་ཀྱི་གཏམ་དཔེ་སྐོར་ལ་བྱས། ཨ་ནི་གཏམ་དཔེ་དེ་ཡང་ཨ་ནི་སོ་སོའི་གི་ད་ལྟ་ང་ཚོ་དེ་ལ་གཏམ་དཔེ་ཀློག་གནང་མཁན་ཚང་མ་དེ་ད་ང་ཚོ་ནང་མི་དང་ཕྱི་གྲོགས་རེད། ང་ཚོ་ཚང་མ་ལྷོད་ལྷོད་ཧ་ཧ་ཧེ་ཧེ་སྐྱིད་པོ་དགའ་པོའི་ངང་ནས་ཁོ་བྱས་ཡིན་མ་བྱས་ཡིན། ཨ་ནི་ཁྱད་པར་དུ་ང་རང་འདྲ་བོ་བྱས་ན་གཏམ་དཔེ་སྐྱེ་ས་དེ་རྒྱ་གར་ལ་སྐྱེས་པ་རེད། ཨ་ནི་གཏམ་དཔེ་ང་ཚོ་གཞིས་ཆགས་ནང་ལ་རེད། དགོན་པ་ནང་ལ་རེད། མང་པོ་ཅིག་གིས་གཏམ་འཐེན་བསྡད་པ་དེ་གོ་མྱོང་གི་ཡོད། གོ་མྱོང་། མང་པོ་གོ་མྱོང་། ཡིན་ནའི་དུས་རྒྱུན་སོ་སོ་གི་སྐད་ཆ་བཤད་དུས་སྒང་ལ་གཏམ་འདི་རྩ་ནས་འཐེན་གྱི་མེད། ད་བརྒྱ་ཆ་འདྲ་བོ་ཟེར་ན་བརྒྱ་ཆ་1་འདྲ་བོ་ཅིག་ཡིན་འགྲོ། དེ་རིང་ངེད་ཀྱི་བསམ་བློའི་ནང་ལ་གཏམ་ཁ་ཤས་ཅིག་འཐེན་དགོས་བསམ་སོང་སྟེ་དེ་དུས་ཚོད་འདང་ལ་མ་འདང་ལ་ཅིག་གྲ་སྒྲིག་ཡག་པོ་ཅིག་བྱས་ཡ་རེད་མ་སོང་། དེ་ནི་ད་གཏམ་གཅིག་འཐེན་སོང་ཨ། མ་གཏོགས་ཅིག་གཞན་གཏམ་འཐེན་ཡ་གཞན་དག་དེ་ཚོ་ཞེ་དྲག་མི་འདུག་ཨ་ནི་ཡིན་ན་ཡང་དེ་འདྲ་དེ་ལ་ངེད་ཀྱི་སྡེ་རོགས་ཚེ་རིང་དབང་མོ་དེ་ཡོད་རེད། ཨ་ནི་མོ་དང་ཚེ་རིང་གི་ཨ་ཅག་མི་མཚམས་གཅོད་ལགས་དེ་ཡོད་རེད། ཨ་ནི་ཁོ་རང་ཚོ་ནང་མི་ནང་ལ་ཡང་འཚར་ལོངས་བྱེད་དུས་སྒང་ལ་ངེད་ཀྱིས་ཧ་གོ་གི་ཡོད། ཕ་མ་དེ་ཚོ་གིས་ག་དུས་ཡིན་ན་གཏམ་ཡང་ནས་ཡང་མ་ཉི་མ་རེ་རེ་གི་འཚོ་བ་ནང་ལ་གཏམ་དེ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་བཤད་པ་དེ་ད་མཚམས་མཚམས་བཀའ་བཀྱོན་འདྲ་བོ་ཅིག་མཚམས་མཚམས་བསླབ་བྱ་འདྲ་བོ་ཅིག་མཚམས་མཚམས་ལམ་སྟོན་འདྲ་བོ་ཅིག་ཨ་ནི་མཚམས་མཚམས་ཅིག་ག་རེ་ཟེར་དགོས་རེད། ཅིག་ཁོང་ཁྲོ་འདྲ་བོ་ཅིག་བྱེད། ད་གཏམ་འདི་གི་རྣམ་པ་འདྲ་བོ་དེ་དཔེ་མང་པོ་ཡོང་གི་འདུག་པ། ཡིན་ནའི་གལ་ཆེ་ཤོས་དེ་ཅིག་སོ་སོའི་ཕ་མ་གི་རྩ་ནས་གོ་བསྡད་འཇོག་གི་ཉི་མ་རེ་རེའི་འཚོ་བ་ནང་ལ་ཉམས་སུ་མྱོང་བསྡད་འཇོག་གི་གཏམ་དཔེ་ཅིག་ཆགས་བསྡད་ཡོད་རེད། དེ་དུས་སྒང་ལ་ངེད་ཀྱིས་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ཁོང་ཚོས་ཀྱི་གཏམ་དཔེ་དེ་བཤད་པའི་སྐབས་སུ་ལ་ད་ལྟ་དེ་གི་འབྲེལ་བ་ཡོད་མཁན་གྱི་མི་ཚེ་གི་འགྲོ་སྟངས་དང་གནས་སྟངས་སྐོར་ལ་ཡིན་གཅིག་མིན་གཅིག་དེ་འགྲེལ་བཤད་ཅིག་རྒྱག་རོགས་བྱས་ཟེར། ཀློག་ཡ་དེ་གྲོ་མོ་གི་སྐད་ཐོག་ལ་ཀློག་ཨ་ནི་ད་གྲོ་མོ་སྐད་དེ་བོད་ཀྱི་སྐད་ཀྱི་ཆ་ཤས་ཅིག་ཡིན་ན་ད་ཅིག་མང་ཚོགས་ཕལ་པ་གི་གོ་མཁན་གྱི་ང་ཚོ་བོད་སྐད་དེ་ཐོག་ལ་མར་འགྲེལ་བཤད་ཅིག་བྱ་ཡ་རེད། ཨ་ནི་སྤྲུལ་སྐུ་ཡེ་ཤེས་དང་ད་ལྟ་བསོད་རྒན་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་ཡང་ད་ལྟ་ཅིག་ཁོ་རང་ཚོ་གི་བོད་ཀྱི་གཏམ་རྙིང་པ་དེ་འདྲ་གོ་མྱོང་རྒྱུ་དེ་ཚོ་ཕྱོགས་སྒྲིག་བྱས་ཡོད་རེད། དེ་དུས་སྒང་ལ་ང་ཚོ་ཚང་མ་གི་ཁོང་རྣམ་པ་ཚང་མ་གི་ཕྱོགས་སྒྲིག་བྱས་བཞག་རྒྱུ་གི་གཏམ་དཔེ་དེ་ཚོ་ད་ལྟ་cybersangha.net་ཟེར་ཡ་དེ་ནང་ལ་ཕེབས་དང་། ཨ་ནི་ཁོང་རྣམ་པ་གི་ལོ་རྒྱུས་ཁོང་རྣམ་པ་གི་མར་ཕྱོགས་སྒྲིག་བྱས་བཞག་རྒྱུ་གཏམ་དཔེ་ཚང་མ་དེ་བོད་སྐད་ཐོག་ལ་ཨ་ནི་དེ་ཡོད། འོ་དེ་ཞུ་ཡ་ཡིན། ད་སྤྱིར་བཏང་གི་གཏམ་དཔེ་དེ་གཅིག་བོད་ཀྱི་ཨིན་ཇིའི་སྐད་ལ་ཡིན་ན་proverbs་ལབ་ཀྱི་འདུག་ལོ་སྟོང་ཕྲག་གསུམ་ལྷག་གི་ལོ་རྒྱུས་ཡིན་ས་རེད། ཨ་ནི་སྤྱིར་བཏང་གི་word of wisdoms་ལབ་དུས་སྒང་ལ་གཅིག་མང་ཆེ་དེ་གཅིག་བསླབ་བྱ་འདྲ་བོ་དང་བསླབ་བྱ་འདྲ་བོ་ཅིག་རང་རེད། རྒན་པའི་གི་ཉམས་མྱོང་གི་ཐོག་ནས་བསླབ་བྱ་བསླབ་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བོད་ལ་ཆ་བཞག་ན་གཏམ་དཔེའི་ལོ་རྒྱུས་འདི་ལ་ད་ཉེ་ཆར་ཟླ་བ་གཅིག་ནང་ཁུལ་འདྲ་བོ་ཞིག་སོ་སོ་ཏོག་ཙམ་དེའི་ཐོག་ལ་ཞིབ་འཇུག་འདྲ་བོ་བྱས་དོ་སྣང་འདྲ་བོ་ཏོག་ཙམ་བྱས་པ་ཡིན་ཏེ་དེབ་ནི་མང་པོ་ཞེ་པོ་ཅིག་འདུག་གཏམ་དཔེའི་སྐོར་ལ་དེབ་དཔེ་མང་པོ་འདུག་དེ་ནས་ད་ལྟ་དཔྱད་རྩོམ་དེ་འདྲ་ཡང་ཧ་ལས་ལས་པའི་མང་པོ་འདུག་ཨ་ནི་ད་ལྟ་བརྙན་ཐུང་དེ་འདྲ་གང་ལ་གང་འཚམ་ཅིག་འདུག་ཡིན་ན་ཡང་ད་སྤྱིར་བཏང་བོད་ཀྱི་གཏམ་དཔེ་དེ་ཅིག་ལོ་གི་དུས་ཚིགས་ཀྱི་ཅིག་སྐད་ཆ་བཤད་པ་ཡིན་ན་ཏན་ཏན་བརྒྱ་ཆ་100་ཐམ་པ་དུས་ཚོད་དེ་འདྲ་བྱས་ནས་བྱུང་རེད་ཟེར་ཡ་དེ་བཤད་ཡ་དེ་གཏན་འཁེལ་བ་ཟེར་མཁན་མི་འདུག་ཡིན་ན་ཡང་སྔས་མ་ཏུན་ཧོང་གི་ཡི་གེ་རྙིང་པ་དེ་ཚོ་ནང་ལ་བོད་ཀྱི་གཏམ་དཔེ་གཏམ་འཐེན་བཤད་རྒྱུ་དེ་འདྲ་མང་པོ་འདུག་ཨ་ནི་གླིང་གེ་སར་རྒྱལ་པོའི་སྒྲུང་དེ་ཚོ་ནང་ལ་གཏམ་འཐེན་བཤད་རྒྱུ་དེ་འདྲ་མང་པོ་ཡོད་རེད། ད་སྤྱིར་བཏང་གི་གཏམ་དེ་ག་རེ་ཟེར་དགོས་རེད། ད་ཅིག་བོད་པའི་སྤྱི་ཚོགས་ནང་ལ་དེ་ད་རིག་གཞུང་གལ་ཆེན་པོ་ཅིག་ཡིན་པ་ནི་མངོན་གསལ་དོད་པོ་རེད། ད་དེ་འདྲ་ཡིན་དུས་སྒང་ལ་ལོ་རྒྱུས་ནང་ལ་དེ་འདྲ་གཏམ་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞིག་ཆགས་ཡོང་དུས་ག་ལ་ང་རང་ཚོའི་ལོ་གསར་པ་ལོ་གསར་པ་ཟེར་བ་རེད། ན་གཞོན་གསར་པ་རྣམས་ན་གཞོན་གསར་པ་རྣམས་རེད། ང་རང་ཚོ་སྤྱི་ཚོགས་གསར་པ་ནང་ལ་མི་བསྡད་མཁན་ཚང་མ་གིས་དེ་ལ་དོ་སྣང་འདྲ་བོ་དེ་བྱེད་ཐུབ་ན་ཡག་པོ་རེད་འདུག་བསམ་སོང་། ཨ་ནི་ང་རང་འདྲ་བོ་བྱས་ནས་དེ་སྐོར་ལ་གལ་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་དོ་སྣང་ཡོད། མ་འོངས་པ་ལ་ཡིན་ནའི་ད་ངས་རྗེས་མ་གཏམ་དཔེ་སྐད་ཆ་བཤད་ཡོང་དུས་ངས་གཏམ་འཐེན་གྱི་ཡིན། དེ་གི་སྐད་ཆ་བཤད་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ཨ་ནི་ང་ཚོ་དེའི་ད་ལན་ཙམ་མ་ཡིན་པ་ཐེངས་མང་པོ་དེ་འདྲའི་མཉམ་འཛོམས་བྱས་ནས་གཏམ་དཔེ་འཐེན་ཡག་གི་སྨོན་ལམ་ཞུ་གི་ཡོད། ད་ཅིག་ཡང་མང་ཆེ་ང་ཚོ་སྤྱི་ཚོགས་ཉན་མཁན་ཁ་ཤས་ཅིག་རྩ་ནས་ཞེ་དྲག་དེའི་སྐོར་ལ་མ་ཤེས་མཁན་དེ་འདྲ་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་ང་ལ་སྤྱིར་བཏང་ང་ཚོ་གཏམ་ཟེར་ཡ་དེ་ད་སྐད་ཆ་བཤད་པ་འདྲ་བོ་ཅིག་ལ་གོ་ར། ཁ་བརྡ་བྱས་པ་དང་གཏམ་བཤད་པ་དང་དཔེར་ན་གཏམ་རྒྱུད། གཏམ་བཤད། འབེལ་གཏམ། བསྒྲགས་གཏམ། རྒོལ་གཏམ། དཔྱད་གཏམ་ཟེར་ནས་གཏམ་ཁོ་རང་གིས་ད་ཅིག་སྐད་ཆ་བཤད། ཀོན་ཝར་སེ་ཤན་འདྲ་བོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་དཔེ་ལབ་ཡ་དེ་ཅིག་ནང་དོན་དོན་དག་གལ་ཆེན་པོ་ཅིག་གཏམ་གྱིས་བཤད་ཡ་ཡོད་པའི་དོན་དག་གལ་ཆེན་པོ་ཅིག་དཔེ་ཡི་སྒོ་ནས་མཚོན་ནས་མར་ལས་སླ་བོ་ཅིག་གི་ཐོག་ནས་མར་བཤད་ཡ་ཅིག་ལ་ད་གོ་བ་འདྲ་བོ་ཅིག་དེ་འདྲ་ཅིག་ལེན་ཡ་ཡིན་ས་རེད། གཏམ་དཔེ་ཟེར་ཡ་གི་དོན་དག་འདྲ་བོ་དེ། ནང་དོན་གལ་ཆེན་པོ་ཅིག་གི་གཏམ་ཅིག་དེ་དཔེ་ཡི་སྒོ་ནས་མར་མཚོན་ནས་མར་མང་ཚོགས་ལ་བཤད་ཐུབ་ཡ་དང་གོ་བརྡ་སྤྲད་ཐུབ་ཡ། ཀོ་མུ་ནི་ཀེ་ཤན་བྱེད་ཐུབ་ཡ། འོ་དེ་འདྲ་ཅིག་རེད་འདུག་ཨ་ནི་དཔེར་ན་ཆ་བཞག་ན་སྤྱི་ཚོགས་ནང་ལ་ཡང་ཅིག་ཁྲིམས་ཀྱི་ཡིན་ནའི་རེད། ཆོས་ཀྱི་ཡིན་ནའི་རེད། ཕ་མ་བར་དུ་གི་བསླབ་བྱ་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ས་དེ་མང་པོ་ཞེ་པོ་ཅིག་བཏང་གི་ཡོད་ས་རེད། དཔེ་ཅིག་བཞག་པ་ཡིན་ན་སྔོན་མ་སྤྱི་ཚོགས་རྙིང་པའི་དུས་ཚོད་ལ་ཁྲིམས་ཀྱི་ཐུག་ཁྲིམས་ཐུག་དུས་སྒང་ལ་དཔེ་ཅིག་བཞག་པ་ཡིན་ན། ད་ཁྲིམས་རྩོད་པ་གིས་ཡ་ཁྲིམས་དཔོན་ལ་ཡ་ཞུ་བའི་སྐབས་སུ་ལ་ད་ཅིག་ང་ཚོ་བདེན་པ་ཡིན། དྲང་པོ་ཡོད། ད་རྒྱུ་མཚན་དེ་འདྲས་དེ་འདྲས་ཡིན། ང་ཚོ་ལ་ཐོབ་ཁ་དེ་ང་ཚོ་ལ་སྤྲད་རོགས་བྱས་ལབ་ཡ་དོན་དག་ལ་ཁ་ཐུག་ཡ་དེ་འདྲས་ཅིག་ང་ཚོ་ཐོབ་བཅུག་རོགས་བྱས་ལབ་ན་འགྲིག་གི་ཡོད་མ་རེད་པ། ད་ཡིན་ནའི་ལབ་སྟངས་དེ་ལ་ད་སྙིང་རྗེ་པོ་བྱས་ནས་གཏམ་འཐེན་དུས་སྒང་ལ་དཔེ་དེ་མཛེས་པོ་སྙིང་རྗེ་པོ་གོ་རྒྱུ་ཡོད་མཁན་ཕར་ཕྱོགས་ཀྱི་གོ་མཁན་གྱི་ལམ་སང་གོ་ཐུབ་པ་གང་ཞིག་ལ། ཚིག་རྗེན་པ་མིན་པ་ཚོར་པོ་འདྲ་བོ་ཅིག་མིན་པ། དཔེར་ན་ཆ་བཞག་ན། ཁྲིམས་དཔོན་ལ་ཡང་ཞུ་བའི་སྐབས་སུ་ལ། ད་ང་ཚོ་ཁྲིམས་ཀྱི་ཐོག་ནས་ལས་ཀ་དེ་འདྲས་དེ་འདྲས་བྱེད་ཀྱི་ཡོད། ད་ཆུ་དམའ་ཐབས་དང་། ཟམ་མཐོ་ཐབས་ཅིག་བྱེད་རོགས་གནང་། བཀའ་དྲིན་ཆེ། ཡ་འབོད་སྐུལ་དེ་འདྲས་ཅིག་ཞུ་དུས་སྒང་ལ་ད་ཁྲིམས་དཔོན་གྱིས་གོ་དུས་སྒང་ལ་ཆུ་དམའ་ཐབས། ཟམ་མཐོ་ཐབས་ལབ་དུས་སྒང་ལ་ད་གང་ལྟར། ཁོ་ཚོ་བདེན་པ་དེ་ལ་ཐོབ་ཁ་དེ་སྤྲད་རོགས་བྱས་ཟེར་ཡ་གི་གོ་ཡ་གི་དེ་འདྲས་ཡ་གོ་རྒྱུ་ཡོད་པ་གང་ཞིག་ལ་ལབ་སྟངས་སྙིང་རྗེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཆོས་ཕྱོགས་ལ་ཆ་བཞག་ན། རྒྱ་བོད་བཀའ་ཁྲིམས་ནོར་གྱིས་བཤིག་སྒོམ་ཆེན་ཕྱག་རྒྱ་ཤིག་གིས་བཤིག་ཟེར་ཡ་དེ་ངས་སྙིང་རྗེ་པོ་རེད་ཅིག་མཐོང་སོང་། ད་རྒྱ་བོད་ཁྲིམས་བཤིག་མཁན་ཚང་མ་དེ་རྒྱུ་དཔལ་འབྱོར་ཡོད་ཡ། ཅིག་དཔལ་འབྱོར་བེད་སྤྱོད་བཏང་ནས་ཁྲིམས་བཤིག་མཁན་མང་པོ་ཡོད་རེད་བ། ད་ཡང་སྒོམ་གྱིས་རྒྱབ། ཕྱག་རྒྱ་ཆེན་པོ་སྒོམ་གྱིས་རྒྱབ་དེ་དུས་ཤིག་གི་སོ་གྱིས་རྒྱབ་དུས་སྒང་ལ་ཁོ་ཏིང་ངེ་འཛིན་གྱི་ཉམས་ཚང་མ་དེ་དཀྲུགས་བཞག་གོ། དེ་འདྲ་ཡིན་དུས་སྒང་ལ་སྒོམ་ཆེན་པོ་ཅིག་ཡོད་མ་ཡོད་ཤིག་ཅིག་གིས་བརླག་ཤིག་ཅིག་གིས་ཏག་ཏག་བཟོ་གི་རེད་ལབ་ཡ་འདྲ་བོ་ཅིག་ཅིག་ཅིག་དེའི་རྩེ་ཅིག་ཆོབ་ལངས་ཡ་འདྲ་བོ་ཅིག་གད་མོ་ཤོར་ཡ་འདྲ་བོ་ཅིག་ད་གང་ལྟར་ཨེན་ཊར་ཊེན་མེན་ཊི་རེད། བསླབ་བྱ་རེད། ཁོས་མི་གཏིང་ཟབ་པོ་གི་སྐད་ཆ་ལབ་མ་ཐུབ་པ་དེ་ཚོ་ཅིག་ཐབས་མཁས་པ་ཐོག་ནས་ལབ་ཡ་རེད། བེད་སྤྱོད་མང་པོ་ཞེ་པོ་ཅིག་ད་དེ་ང་ཚོའི་གི་བོད་ཀྱི་ལུགས་སྲོལ་ནང་ལ་ཡོད་པ་དེ་དེ་ནི་མངོན་གསལ་དོད་པོ་ཅིག་རེད་འདུག་ད་ངས་གི་ག་རེ་ཟེར་དགོས་རེད། ང་ཚོ་ཡང་གཏམ་ཅིག་འཐེན་དགོས་སོང་། ད་འཐེན་ཤེས་མ་སོང་། ད་ངས་འཐེན་གི་མེད། ད་དེ་ནས་སྐད་ཆ་མང་པོ་བཤད་གི་མེད། ཨ་ནི་དེ་འདྲ་ཡིན་དུས་ག་ལ་སྤྲུལ་སྐུ་ཡེ་ཤེས་དེ་ལ་ཡོད། དང་པོ་དེ་དེ་སྤྲུལ་སྐུ་ཡེ་ཤེས་ཡིན། ད་ཁྱེད་ཀྱིས་ང་ཚོ་ལ་ཆོབ་ལང་གི་ལང་གི་རྩེད་མོ་ལབ་གི་ལབ་གི་ཀློག་གི་ཀློག་གི་ཁྱེད་ཀྱི་ལོ་རྒྱུས་དང་འབྲེལ་བ་ཅིག་གསུང་རོགས་གནང་། ཐུགས་རྗེ་ཆེ། ཨོ་ལགས་སོ། དེ་རིང་ད་འདི་ཡི་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ང་ཚོ་གཏམ་དཔེ་གི་སྐོར་ལ་འདི་འདྲ་ཅིག་གྲ་སྒྲིག་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ལྟ་གཏམ་དཔེ་གི་རྒྱབ་ལྗོངས་དེ་ད་ལྟ་ཁོང་གིས་གསུངས་སོང་བ། ཁྱེད་ཀྱིས་གསུངས་སོང་བ། ད་ད་ག་ནང་བཞིན་རེད་ཤག་རེད་བ་ཡ། ང་ཚོ་ཅིག་ག་རེ་ཟ། བོད་ཀྱི་ལོ་རྒྱུས་ཀྱི་ད་རྒྱུན་རིང་ལས་ག་ཚོད་ཅིག་ཡོད་ན་མེད་ན། ཅིག་འཇིག་རྟེན་གྱི་འཚོ་བ་རོལ་བའི་ཁ་ཐུག་དེ་ལ་སོ་སོ་གི་ཉམས་མྱོང་རེད་བ། ཉམས་མྱོང་དེ་ཕྱོགས་བསྡོམས་འདྲ་ཅིག་ཉམས་མྱོང་དེ་ཕྱོགས་བསྡོམས་བྱས་ནས་ད་ཁོ་མང་ཆེ་ཤོས་གཏམ་དཔེ་དེ་ཚིག་གཉིས་གཉིས་གཉིས་ད་རེད་ཤག་རེད་བ། མང་ཆེ་བརྒྱ་ཆ་འདྲ་མ་སོང་ན་90ཅིག་ཚིག་གཉིས་གཉིས་གཉིས་རེད་ཤག་དེ་འདྲ་བྱས་ནས་ད་དཔེ་ཅིག་དགོན་པ་ཡིན་ན་གྲོང་པ་ཡིན་ན་ད་བླ་མ་དཔོན་པོ་ཅིག་མཐོ་ས་དམའ་ས་ད་ག་རེ་ཡིན་ན་གཏམ་དཔེ་དེ་མི་འགྲོ་ས་གཅིག་ཡང་མེད་ཡ་ཅིག་རེད་ཤག་ད་དེ་ཞེ་པོ་ཅིག་གལ་ཆེན་པོ་འདྲ་ཅིག་རེད་ཤག་ད་དང་པོ་དེ་ལ་ ང་འདི་ལ་གཏམ་དཔེ་ཁ་ཤས་ཅིག་ཡོད། ད་དེ་དང་པོ་དེ་ག་རེ་ལབ་ཀྱི་འདུག་ཟེར་ན། གཏམ་ཀུ་རེ་མེད་ན་བཤད་སྲོལ་མེད། སྲས་ཆོ་ག་མེད་ན་ཟ་སྲོལ་མེད་ཟེར་བ་ཅིག་ཡོད་རེད་ད། ད་སྐད་ཆ་བཤད་ན་དང་པོ་ཀུ་རེ་རེད་བ་ཡ། ཅིག་རྩེད་མོ། རྩེད་མོ་མེད་ཡ་ཡིན་ན་སྐད་ཆ་ཁོ་ར་བཤད་སྟངས་མེད་ཟེར་བ་ད། སྐད་ཆ་དང་པོ་བཤད་པའི་ཁ་ཐུག་དེ་ལ་རྩེད་མོ་ཅིག་བསླང་དགོས། རྩེད་མོ་བསླང་དགོས་ཀྱི་ཡོད། གད་མོ་བསླང་དགོས་ཀྱི་ཡོད་ཟེར་བ་ད་དེ་རེད། ད་ཀུ་རེ་ཟེར་ན་གད་མོ་བསླང་བ་དེ་རེད་བ་ད། དེ་ཡིན་ན་མི་དེ་ཚོ་ཅིག་སྲིད་སང་སང་བཟོ་བྱ་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ཡང་དེ་ལ་ཡང་ཅིག་གཟབ་གཟབ་བྱ་དགོས་པ་ཡང་ཅིག་ཡོད་རེད། ད་ང་སོ་སོ་ངོས་ནས་ཕར་ཕྱོགས་དེ་ལ་ཅིག་གད་མོ་བསླང་བ་འདྲ་བོ་དང་ཅིག་རེད་དེ། ཡང་ཕར་ཕྱོགས་དེ་ཁམས་དང་འཕྲོད་མ་འཕྲོད་དང་ཡང་ཅིག་ཕར་ཕྱོགས་དེ་དེ་ལ་གོ་བ་ཡག་པོ་ལེན་ཐུབ་མ་ཐུབ་དེ་ཡང་ཅིག་འདྲ་མི་འདྲ་ཅིག་བྱུང་གི་ཡོད་རེད། ཨོ་ཡ། དེ་བྱས་ཙང་ཅིག་ག་རེ་ཟེར་དགོས་རེད། དེ་ལྟ་ཅིག་འདུག་ཅིག་གཏམ་ཀུ་རེ་མེད་ན་བཤད་སྲོལ་མེད་ཟེར་བ་ད་རེད་དེ་རེད། ད་ཡང་ཅིག་ཀུ་རེ་དེ་ལ་ཕར་ཕྱོགས་དེ་གོ་བ་ག་རེ་ག་ཚོད་ཅིག་ལེན་མ་ལེན། དེ་བསམ་བློ་བཏང་ང་ཅིག་འདུག་དེ་དཔེ་བཞག་ན་ག་རེ་ག་རེ་དེ་ལ་ག་འདྲ་ཅིག་ཡོད་ཟེར་ན། ཡང་གཏམ་དཔེ་གཉིས་པ་ཅིག་ཡོད། དེའི་ནང་ན་ཐོན་ཡོང་གི་འདུག་རང་ཁ་གསེར་གྱི་སྒོ་མོ་དེ། རང་སྲོག་གཅོད་པའི་སྟ་རེ་ཡིན་ཟེར་བ་ཅིག་ཡོད་ད། ད་དེ་ང་ཚོ་ཧ་གོ་རེད། ང་འདྲ་བོ་ཅིག་ན་ད་དེ་ཉམས་མྱོང་ཞེ་པོ་ཡོད་རེད། ནམ་རྒྱུན་ཅིག་སོ་ཤལ་མི་ཌི་ཡ་འདྲ་བོ་དང་ད་སྤྱི་ཚོགས་དྲ་ལམ་མང་པོ་ཅིག་ལ་རྩོམ་འདྲ་བོ་སྙན་ངག་འདྲ་བོ་དཔྱད་གཏམ་འདྲ་བོ་ད་གང་ལྟར་ཀྱང་ཅིག་མང་པོ་ཅིག་འབྲི་གི་ཡོད་རེད། མང་པོ་ཅིག་བཤད་གི་ཡོད་རེད་བ་ད། སོ་སོ་གི་དཔེར་ན་ཀུན་སློང་རྣམ་པར་དག་པའི་སྒོ་ནས་བཤད་ཡིན་ན་རེད་བ། ད་སོ་སོ་གི་ད་ངའི་ཁ་དེ་གསེར་གི་སྒོ་མོ་ཡིན། ད་ངའི་ཁ་ནང་ནས་བྱུང་བ་ཆ་ཚང་གསེར་ཡིན་བསམ་བསམ་ར་མཚམས་མཚམས་དེ་ལ་འཁྲུལ་སྣང་བྱུང་གི་རེད་བ་ཡ། ད་ངའི་བཤད་ཆ་ཚང་བདེན་པ་ཡིན་ཟེར་བ་ཅིག་བྱུང་གི་ཡོད་རེད། ད་བདེན་པ་ཡིན་ན་ཡང་རེད་བ། ད་བདེན་པ་དེ་ཕར་ཕྱོགས་དེ་ངོས་ལེན་བྱ་མ་ཐུབ་པ་དང་། བདེན་པ་དེ་དུས་ཚོད་ཏག་ཏག་ཅིག་མ་བྱུང་བ་དང་། བདེན་པ་དེ་ཕར་སྤྲད་ས་གི་མི་དེ་ཨ་ནི་ཏག་ཏག་ཅིག་མ་བྱུང་བ། ཡང་མིན་ན་སོ་སོ་ད་མང་ཆེ་ཤོས་དེ་འདྲ་ད་པར་དེ་ལ་ད་གོ་བ་དེ་གོ་བརྡ་དེ་ཡག་པོ་མ་འཕྲོད་ནི། ད་རང་སྲོག་གཅོད་པའི་སྟ་རེ། ད་དཔེར་ན་མི་དེ་ཚོ་གི་དེ་ཚིག་དེ་ཕར་འཇུས་ནས་རེད་བ། ཚིག་དེ་ནང་ནས་ཡང་ཁ་ཤས་གཏུབ་ནས། དེ་འདྲ་བྱས་ནས་ད་ཨ་ནི་སོ་སོ་ལ་ཉེན་ཁ་བཟོ་གི་ཡོད་བ། ད་དེ་དཔེ་ཅིག་སྲིད་དོན་པ་ཡིན་ན་རེད། ཅིག་ཆོས་ལུགས་པ་ཡིན་ན་རེད། དེ་ཁ་སང་དེ་རིང་དེ་ང་ཚོ་མིག་གིས་མཐོང་བ་དེ་རེད་ཤག་རེད་བ་ཡ། རང་ཁ་གསེར་གི་སྒོ་མོ་དེ་རང་སྲོག་གཅོད་པའི་སྟ་རེ་ཡིན་ཟེར་བ། སྐད་ཆ་བཤད་སྟངས་དེ་ཡང་དཔེ་ཧ་ལས་པ་གཟབ་གཟབ་མ་བྱས་པ་ཡིན་ན། ཁྱད་པར་དུ་ཁ་སང་དེ་རིང་འདྲ་བོ་ཡིན་ན། དྲ་ལམ་དེ་ཅིག་འགྲོ་ཚར་ཡ་ཡིན་ན་དཔེ་ཐུག་གུ་འཛམ་བུ་གླིང་འགྲོ་བཞག་གི་འདུག་བ། ཁ་སང་དེར་བོད་ནང་བོད་ཕྱི་ནང་གི་བར་ལ་སྐད་འཕྲིན་འདྲ་བོ་དང་། བོད་ཕྱི་ལོགས་ལ་ཡིན་ན་ཅིག་ད་ལྟ་ངོ་དེབ་དང་དེ་ཚོ་ནང་ཡིན་ན། དེ་སྐད་ཆ་ལམ་སང་འགྲོ་བཞག་གི་འདུག་བ། འོ་དེ་བྱས་ཙང་དཔེར་ན་ཅིག་རང་ཁ་གསེར་གྱི་སྒོ་མོ་དེ་རང་སྲོག་གཅོད་པའི་སྟ་རེ་ཡིན་ཟེར་བ་དེ་གཅིག་ཡོད་རེད། དེ་ནས་གཉིས་པ་དེ་ལ་ད་ག་ནང་བཞིན་འདྲ་བོ་གཅིག་ཡོད་རེད། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན། རིལ་རིལ་དབུ་ལ་འོ་བརྒྱལ་བཟོ་ཡོང་ཟེར་བ་གཅིག་ཡོད་རེད་ད། དེ་རེད་འདུག་བ་ཡ། དཔེར་ན་སྐད་ཆ་བཤད་སྟངས་དེ་ལ་ཧ་ལས་པའི་གཟབ་གཟབ་མ་བྱས་པ་ཡིན་ན། དེ་ནས་ད་རིལ་རིལ་དབུ་དེ་ལ་ཁོ་འོ་བརྒྱལ་བྱུང་གི་ཡོད་རེད། དེ་བྱས་ཙང་སོ་ཤལ་མི་ཌི་ཡ་ཁ་སང་ད་སྤྱི་ཚོགས་དྲ་ལམ་ལ་འགྲོ་མཁན་ཅིག་ཡིན་ན་རེད་བ། ཧ་ལས་པའི་གཟབ་དགོས་པ་ཅིག་རེད་ཤག་དེ་ང་ཚོ་ཇོག་ཅིག་ཡོད་རེད། ངོ་མ་ང་ཚོ་བོད་ཀྱི་རྒྱ་གར་ལྷོ་ཕྱོགས་ནས་འབྲས་སྤུངས་དགོན་པ་ལ་དགེ་བཤེས་ཅིག་ཡོད་རེད། སྒོ་མང་གྲྭ་ཚང་དགེ་བཤེས་ཅིག་ཡོད་རེད། ད་གྲྭ་མང་དེ་ཚོགས་ད་ཡིན་ན་ཁྱེད་རྣམ་པ་མཁྱེན་གི་རེད། གཞིས་ཆགས་ནས་བཞུགས་ན། ད་ང་ཚོ་ཅིག་སྦྱིན་བདག་དེ་ཚོ་ཡ་འདུ་ཁང་ནང་ལ་སླེབས་པ་ནི་ཅིག་རེད་བ་ཡ། ཅིག་སྐུ་ཡོན་རྒྱག་འགྲོ་དེ་འདྲ་བྱུང་གི་རེད་བ་ད། བར་ཅིག་ལ་ང་ཚོ་སྦྱིན་བདག་དེ་འདྲ་མི་ཚང་ཅིག་སླེབས་ནས་ཡ་ནི་མཆོད་མཇལ་ཞུས་སྐུ་ཡོན་རྒྱག་རེད། ཨ་ནི་སྦྱིན་བདག་གི་བུ་མོ་དེ་བུ་མོ་སྙིང་རྗེ་བོ་ཅིག་རེད་འདུག་བ། ཨ་ནི་མོ་འདི་འདྲ་ཅིག་སྐུ་ཡོན་རྒྱག་ཡི་སྐབས་དུས་ལ་ཨ་ནི་སྐུ་ཞབས་དེ་ཚོ་ཁ་ཤས་དེ་འདྲ་ཅིག་ལྟ་གི་ཡོད་ས་དེ་འདྲ་ཅིག་ལྟ་གི་ཡོད་ས་རེད་བ། ད་དགེ་བཤེས་དེ་ཐོག་ནས་ད་དེ་ཁོ་ནང་མ་འགྲོ་བ་ད་དེ་དཔེ་རྫོགས་རུ་འདུག་ཟེར་ནས། ད་སང་ཉིན་ཁོ་གི་ཚོགས་འདུ་ག་རེ་བཏང་ང་རེད། ཁ་སང་ཁྱོད་རང་ཚོ་སྦྱིན་བདག་ལས་ཡི་སྐབས་དུས་དེ་ལ་ཁ་ཤས་ཀྱི་ཞབས་འདྲེན་ཞེ་པོ་ཞུས་སོང་ང་། སྦྱིན་བདག་གི་བུ་མོ་རྣམ་པ་ཡག་པོ་དེ་འདྲ་ཅིག་འགྲོ་ཁ་དེ་ཁྱོད་རང་ཚོ་སྐུ་ཡོན་དེ་འདྲ་ཅིག་སྐྱོག་ནས་ལྟ་གི་འདུག་བ། ད་དཔེ་རྫོགས་རུ་འདུག་ཟེར། ད་ཁྱོད་རང་ཚོ་གལ་སྲིད་དངོས་གནས་དྲང་གནས་ལྟ་དགོས་ཀྱི་ཡོད་ན་མགོ་དེ་དྲང་མོ་བྱས་ནས་མིག་དེ་འདྲ་ཟུར་དགུ་ལྟ་ཟེར། མིག་གི་ཟུར་ནས་ཕར་ལྟ་ན་མ་གཏོགས་མགོ་དེ་འདྲ་ཅིག་མ་འགྲོ་ཟེར། ཁོ་དེ་འདྲ་ལ་དེ་འདྲ་གང་ཙམ་ཅིག་ཡོད་རེད་ད། དེ་ནས་དེ་དང་འབྲེལ་ནས་ཡང་གཏམ་དཔེ་ཅིག་ཡོད་རེད། ཆོས་དྲེད་ཆོས་ཀྱིས་མི་ཐུལ། སྣུམ་དྲེད་མར་གྱིས་མི་ཐུལ་ཟེར་བ་ཅིག་ཡོད། ད་ཆོས་ང་ཚོ་ཆོས་པ་དེ་ཚོ་ཆོས་སྒྲུབ་མཁན་དེ་ཚོ་ཆོས་ཀྱི་དྲེད་ཟེར་བ་ཅིག་ཡོད། དཔེར་ན་དེ་ད་ར་ད་དྲ་ནག་པོ་དྲེད་ད་དྲེད་ཟེར་བ་ཅིག་ཡོད། ཨ་མདོ་ཁ་སྐད་ལ་དེ་ཧ་གོ་གི་རེད། དྲེད་ཟེར་བ་དེ་སོ་སོ་གི་ཆོས་དེ་ད་དེ་ནང་དེ་འདྲ་ཅིག་སོང་ཡོད་ཟེར་བ་ཅིག་ཡོད་རེད་བ། ད་ཅིག་ཡིན་ཤག་ཤག་འདྲ་བོ་དེ་མ་གཏོགས་སོ་སོ་ཉམས་ལེན་མ་བྱས་པ་ཡིན་ན་སོ་སོ་གི་ཆོས་དེ་སོ་སོ་ལ་ཕན་མི་ཐོགས་ལབ་གི་ཡོད། ད་ཆོས་དྲེད་ཆོས་ཀྱིས་མི་ཐུལ། དེ་ག་འདྲ་ཅིག་བྱུང་གི་ཡོད་བ་ཟེར་ན། ག་རེ་ཟེར། སྣུམ་ཏིལ་མར་གྱིས་མི་ཐུབ་ཟེར་བ། ང་ཚོ་གི་འབྲོག་པ་དེ་ཚོ་ཕ་ཡུལ་ནས་མར་དེ་འདྲ་བླུགས་ས་ཅིག་དགོས་ཀྱི་རེད། སྔོན་མ་ནི་འགྱིག་ཤོག་ཁུག་མ་ཡོད་པ་མ་རེད་བ། དེ་ད་ལྟ་སེམས་ཅན་གྱི་གྲོད་པ་ཡོད་པ་རེད་བ། ལུག་གི་གྲོད་པ་འདྲ་བོ་གཡག་གི་གྲོད་པ་འདྲ་བོ་དེ་ནང་ལ་བླུགས་ཀྱི་ཡོད་པ་རེད་བ། ད་ཁོ་ཡིན་པ་དང་དེ་ནང་ལ་མར་ཡོད་པ་རེད། དངོས་གནས་བཤད་ན་མར་དེ་ནང་ལ་ཡོད་ན་ཁོ་གྲོད་པ་དེ་ཁོ་འཇམ་པོ་འདྲ་བོ་ཅིག་ལྷུག་ལྷུག་འདྲ་བོ་ཆགས་དགོས་པ་རེད་བ། དེ་ཆགས་ཀྱི་ཡོད་པ་མ་རེད། ཁོ་རང་དཔེ་མཁྲེགས་པོ་ཅིག་བསྡད་ཀྱི་རེད་ད། ཨོ་ད་དེ་ལ་ང་ཚོ་གི་དཔེར་ན་ཅིག་སྣུམ་ཏིལ་མར་གྱིས་མི་ཐུབ་ཟེར་བ་ཅིག་ཡོད། ཆོས་ཏིལ་ཆོས་ཀྱིས་མི་ཐུབ། སྣུམ་ཏིལ་མར་གྱིས་མི་ཐུབ་ཟེར་ནས། སོ་སོ་གི་གཟབ་གཟབ་མ་བྱས་པ་ཡིན་ན་སོ་སོ་གི་ཆོས་དེ་སོ་སོ་ལ་ཕན་མ་ཐོགས་ཟེར། ད་དེ་འདྲ་ཅིག་གསུངས་ཡོད། ད་ལས་རྒྱུ་འབྲས་ཟེར་བ་ཅིག་གསུངས་ཡོད། དམྱལ་བ་ཟེར་བ་ཅིག་གསུངས་ཡོད་ཟེར། ད་ག་ཟེར་ཅིག་ཡིན་ཤག་ཤག་འདྲ་བྱ་མ་གཏོགས་དེ་དངོས་སུ་དེ་ཉམས་ལེན་མི་བྱ་ཟེར་བ་དེ་འདྲ་ཅིག་བྱུང་དགོས། དེ་ནས་ད་ལྟ་ཅིག་ཡོད། ང་ཚོ་ཆ་ཚང་ཧ་གོ་རེད། ཤ་མ་ཟ་གསུང་མཁན་བླ་མ་ཡིན། ཤ་ཚོན་པོ་ཟ་མཁན་བླ་མ་ཡིན་ཟེར་བ་ཅིག་ཡོད་རེད་ད། དེ་ང་ཚོ་ཤེས་ཀྱི་ཡོད་ཨ། ད་ང་ཚོ་ཕ་ཡུལ་གྱི་འབྲོག་པའི་བླ་མ་དེ་འདྲ་ཡོད་ཀྱི་རེད་བ། ད་དཔེ་མང་ཚོགས་མི་མང་དེ་ཚོ་ལ་ལས་རྒྱུ་འབྲས་བཤད། དཔེ་ཤ་ཟོས་ན་སྡིག་པ་ཡོད་པ་རེད། དཔེ་ལུག་ཟ་ན་སྡིག་པ་ཡོད་པ་རེད་ཞེ་པོ་ཟེར། ཨ་ནི་ཡ་སོ་སོ་བླ་བྲང་ལ་ཡོང་ནས་དཔེ་ཤ་ཚོན་པོ་དེ་ཟོས་ནས་སྐྱིད་པོ་ཅིག་བསྡད་ཡོད་རེད་ད། ད་དེ་ག་རེ་ཟེར་ན། ཁ་དང་ཁོག་པ་མ་མཚུངས་ཟེར་བ་རེད་བ། ཡ་ཁ་བཤད་དོན་ལ་མི་གནས་ཟེར་བ་དེ་རེད་ད། ད་ཤ་ཚོན་པོ་མ་ཟ་བླ་མ་ཡིན། ཤ་ཚོན་པོ་ཟ་མཁན་ཡང་བླ་མ་ཡིན་ཟེར་བ་ཅིག་ཡོད། དེ་ནས་ད་ཡང་ཅིག་ཨ་མའི་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་བ། ད་དཔེ་བསླབ་བྱ་ཆེན་པོ་རེད་རེད་བ། ཡ་མི་མང་པོ་ཅིག་གི་ད་ང་རང་གི་ཅིག་ང་རང་ལ་གོ་སྐབས་དེ་ཡོད་མ་རེད། ང་རང་གི་ཅིག་འཇོན་གྱི་མ་རེད་ཟེར་བ་ཅིག་ཡོད་རེད་བ། ད་དེ་མ་རེད་ཟེར། ད་སོ་སོ་ལ་འཇོན་ཐང་ཡོད་པ་ཡིན་ན། དཔེ་ཅིག་དགུ་འདྲ་མ་སོང་ན་ག་རེ་བྱེད་ཆ་ཚང་བྱེད་བཞག་ཡོད་ཨ། ཁ་སང་དེ་རིང་འདྲ་བོ་ཡིན་ན་ང་ཚོ་མཐོང་གི་འདུག་ཨ། འཛམ་བུ་གླིང་ང་སྐད་གྲགས་ཆེན་པོ་གི་ཅིག་མི་རྒྱུ་ཕྱུག་པོ་དང་དཔེར་ན་ཅིག་ད་མང་པོ་ཅིག་ས་ཆ་ཆུང་ཆུང་ནས་ཡར་འགྲོ་འདུག་བ། དཔེར་ན་བིལ་གེ་ཚི་ལྟ་བུ། ཨ་མེ་རི་ཀ་ན་བིལ་གེ་ཚི་ད་ཁོ་དཔེ་ད་འཛམ་བུ་གླིང་གི་ཕྱུག་ཤོས་ཅིག་རེད་བ། ཡ་ཁོ་རང་གི་ལས་ཀ་དང་པོ་འགོ་བཙུགས་ས་དེ་ང་ཚོ་གི་ཅ་ལག་འཇོག་ས་གི་དེ་ད་ལྟ་གི་ཅིག་ག་རེ་ཟེར་དགོས་རེད། ད་མཛོད་ཁང་འདྲ་བོ་ག་ར་ཇི་ལབ་གི་འདུག་བ། ཡ་ཅིག་རླངས་འཁོར་འཇོག་ས་འདྲ་བོ། དེ་འདྲ་ཅིག་ལ་ཁོ་ག་ལེ་ག་ལེ་འགོ་བཙུགས་པ་དེ་རེད་འདུག་ཨ། ཆུང་ཆུང་ཅིག་ནས་སོ་སོ་གི་དཔེར་ན་དཀའ་ལས་བརྒྱབ་པ་ཡིན་ན་མདུན་ལམ་ཆེན་པོ། མདུན་ལམ་མ་འོངས་པ་ན་མདུན་ལམ་རྒྱ་ཆེན་པོ་ཡོད་ཟེར་བ་དེ་རེད་ད། སོ་སོ་ཨ་ནི་སོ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 ་སྤོབས་པ་དེ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཟེར་ནས། དེ་ནས་ད་ལྟ་ཅིག་བླ་མས་གང་གསུང་ཆོས། མཛུབ་མོ་གར་བསྟན་ཤར་ཟེར་བ། ད་དགོན་པ་གྲྭ་ཚང་ནང་ལ་དེ་འདྲ་ཅིག་ཡོད། སློབ་གྲྭ་ནང་ལ་དེ་ཡོད་འགྲོ། བླ་མ་གིས་ག་རེ་གསུང་བ་ཡིན་ན་དེ་ཆོས་རེད་ཟེར། ད་དེ་ཉན་དགོས་རེད་ཟེར། མཛུབ་མོ་གི་དཔེར་ན་བླ་མ་གིས་ནུབ་བསྟན་ན་ཡང་དེ་ཤར་རེད། བྱང་བསྟན་ནས་དེ་ཤར་རེད་ཟེར་ན་དེ་ཤར་རེད་ད། ད་དེ་ལ་གོ་བ་གཉིས་ལེན་ཡ་ཡོད་རེད། ང་ཚོ་དམ་པའི་ཆོས་ཀྱི་ཕྱོགས་ནས་དེ་དེ་ག་ནང་བཞིན་ཅིག་ཡོད་རེད་ད། རེད་བ། ཡ་བླ་མ་ཟེར་བ་དེ་བརྩི་དགོས་བ། ཕ་མ་ཟེར་བ་དེ་བརྩི་དགོས་བ། དེ་འདྲ་ཅིག་ཡོད་རེད་ད། ཕ་མས་ག་རེ་བཤད་པ་ཡིན་ན་དེ་ཉན་དགོས་བ་ཅིག་ཡོད་རེད་ད། ད་ཁ་སང་དེ་རིང་གི་འཛམ་བུ་གླིང་ལ་ཡང་དེ་དེ་སུ་དེ་སུ་འགྲོ་གི་ཡོད་མ་རེད། ད་ངོ་མ་ནང་བཞིན་དཔེར་ན་བླ་མ་གཅིག་ཡིན་ན་ར། དཔེར་ན་བོད་པའི་བླ་མ་གཅིག་ནུབ་ཕྱོགས་སྤྱི་ཚོགས་འདྲ་བོ་ལ་ནི་ད་ང་ཚོ་ཕ་ཡུལ་ནས་བླ་མས་ག་རེ་གསུངས་ན་ཆོས་ཡིན། མཛུབ་མོ་གར་བསྟན་ཤར་ཡིན་ཟེར་ན་དེ་སུ་དཀའ་ལས་ཁག་ག་རེད་ད། ད་དེ་མ་རེད་ཟེར་བ་རེད་བ། ཡ་དེ་ང་ཚོ་གཅིག་ཁྱོད་རང་གི་སྐད་ཆ་དེ་ལ་གནས་ལུགས་ཡོད་དང་མེད། ཁྱོད་རང་གི་སྐད་ཆ་དེ་ང་ཚོའི་ས་ཆ་འདི་ལ་འཕྲོད་དང་མི་འཕྲོད། ཨོ་དེ་ཡ་ནི་ཁོ་ལྟ་ཡ་ཅིག་ཡོད་རེད་བ། ད་ངོ་མ་ཡིན་ན་དེ་རེད་ད། བླ་མས་གང་གསུང་ཆོས། མཛུབ་མོ་གར་བསྟན་ཤར་ཟེར་བ། དེ་ནས་ཐ་མ་དེ་ལ་ཅིག་ད་གཏམ་དཔེ་ཅིག་རེད་ཤག་གོས་གར་ས་གཏམ་མི་དང་བསྟུན། གོས་ཡུལ་དང་བསྟུན་ཟེར་བ་དེ་གནད་འགག་ཆེན་པོ་ཅིག་རེད་ཤག་རེད་བ། ཡ་སྐད་ཆ་བཤད་ཡ་དེ་མི་ལ་བསྟུན་ཟེར། ཁྱོད་རང་གི་སྐད་ཆ་བཤད་ས་གི་མི་དེ་དེ་འཕྲོད་ཀྱི་རེད་མ་རེད། རེད་བ། ཡ་སོ་སོ་དང་པོ་བསམ་བློ་ཅིག་བཏང་། དེ་ནས་སྐད་ཆ་དེ་ལབ་ཤོག་ཟེར། སྒང་གི་དེ་འདྲ་བོ་རེད། རང་ཁ་གསེར་གྱི་སྒོ་མོ་ཟེར་བ་དེ་ནང་བཞིན་རེད་ཤག་རེད་བ། ཡ་གཏམ་མི་དང་བསྟུན། ད་དེ་དཔེ་ཧ་ལས་པའི་གནད་འགག་ཆེན་པོ་རེད་ཤག་སོ་སོ་དེ་འདྲ་ཀུན་སློང་ག་གེ་དེ་འདྲ་ཀུན་སློང་ངན་པ་མེད་ན་ཡང་ཕར་ཕྱོགས་དེ་གོ་བ་སྡུག་ག་ཞེ་པོ་ལངས་འགྲོ་གི་འདུག་བ་ཡ། དེའི་ནང་ནས་ཀྱང་ཁ་སང་དེ་རིང་ང་ཚོ་མི་མང་པོ་ཅིག་གི་དཔེར་ན་ཅིག་གོ་སྐབས་འདྲ་མ་སོང་ན་སྒུག་ནས། ད་ང་མི་དེ་ལ་དགའ་བོ་མེད་ཡ་ཡིན་ན། ད་མི་དེ་དཔེར་ན་སྐད་ཆ་འདྲ་བཤད། ཡི་གེ་འདྲ་བྲིས་ཁ་ཐུག་དེ་ལ་དེའི་ནང་ནས་ཁོ་རང་གི་ཅིག་ནོར་འཁྲུལ་ཅིག་བཟོ་གི་འདུག་མི་འདུག་ད་ཁོ་སྒུག་བསྡད་ཡོད་ད། ང་ཚོ་གི་དེ་ཅ་ལག་དེ་འདྲ་གི་ཨ་ནི་ཙི་ཙི་ལ་སྒུག་གི་འདུག་བ། རྒྱབ་ལོགས་ནས་དེ་འདྲ་ཅིག་སྒུག་བསྡད་ཡོད་ད། དེ་བྱས་ཙང་ང་ཚོ་གི་སྐད་ཆ་ཅིག་བཤད་ན་ཡང་ཡི་གེ་ཅིག་བྲིས་ནས་ད་ལྟ་དྲ་ལམ་ལ་བཏང་གི་ཡོད་ན་ཡང་ཧ་ལས་པའི་གཟབ་དགོས་གི་འདུག་ད་མི་དང་བསྟུན། གོས་ཡུལ་དང་བསྟུན་ཟེར་བ། ད་ང་ཚོ་དཔེར་ན་ཅིག་ནུབ་ཕྱོགས་སྤྱི་ཚོགས་འདྲ་བོ་ཡོང་བ་ཡིན་ན་ཅིག་ཕ་ཡུལ་གྱི་འབྲོག་པ་གི་པགས་ཚང་འདྲ་བོ་གོན་ནས་ད་འགྲོ་ན་དེ་ཡོང་གི་མི་འདུག་བ། དེ་ད་ག་བ་ཡིན། ང་ཚོ་གི་ད་ག་ཟིག་སྤྱིར་བཏང་གི་བོད་པའི་ཕྱུ་པ་དཀྱུས་མ་འདྲ་བོ་གོན་ནས་ཡང་འགྲོ་ཉེན་མི་འདུག་བ། ནུབ་ཕྱོགས་ལ་ཡོད་བ་མ་རེད་ད། དཔེ་ཡུལ་དང་བསྟུན་དྲགས་ན་ཡང་འགྲིག་གི་མི་འདུག་སོ་སོ་གི་རིག་གཞུང་དེ་བརླག་འགྲོ་གི་འདུག་ད་ང་ཚོ་བོད་པ་འདྲ་བོ་ཡིན་ན་ད་འདི་བ་ནུབ་ཕྱོགས་ལ་བསྡད་མཁན་དེ་ཚོ་ཅིག་ཕྱུ་པ་གོན་ཟེར་ཡ་འདྲ་བོ་ད་དེ་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་ཡུ་ནི་ཕོམ་འདྲ་བོ་ཆགས་སོང་། ལི་ཆི་ལི་ཀི་ཟེར་ཡུ་ནི་ཕོམ་རེད་ད། ད་ཅིག་ལོ་སར་འདྲ་བོ་དང་ཅིག་དེ་འདྲ་གི་མཛད་སྒོ་འདྲ་བོ་ལ་བོད་པ་དེ་ཚོ་ཅིག་ཕྱུ་པ་འདྲ་ཅིག་གོན་ཡོང་རྒྱུ་རེད་མ་གཏོགས་ཕྱུ་པ་གོན་ནས་ལས་ཀ་འགྲོ་མཁན་ནི་དེ་འདྲ་ཅིག་ཡོད་མ་རེད། ཕྱུ་པ་གོན་ནས་ལམ་ཁ་གཏོང་གི་འགྲོ་མཁན་བོད་པ་ཡོད་མ་རེད། ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡོད་མ་རེད། དེ་བྱས་ཙང་གོས་དེ་ཡུལ་དང་གོས་ཡུལ་དང་བསྟུན་དྲགས་ཡིན་ན་སོ་སོའི་རིག་གཞུང་རྦད་དེ་བརླག་འགྲོ་གི་འདུག་སྐད་དེ་བརླག་འགྲོ་གི་འདུག་ཆ་ལུགས་དེ་བརླག་འགྲོ་གི་རེད། ད་ང་རང་གི་ཉམས་མྱོང་ག་རེ་བྱུང་སོང་ཟེར་ན་རྒྱ་གར་ཡིན་ན་དེ་རེད། ངོ་མ་ང་རྒྱ་གར་ལ་དང་པོ་སླེབས་པའི་སྐབས་སུ་དེ་ལ་ད་དེ་དུས་རྒྱ་གར་གི་མེ་འཁོར་ནང་ནས་ལྡི་ལི་ནས་ལྷོ་ཕྱོགས་ལ་འགྲོ་བ་དང་དེ་འདྲ་འགྲོ་བ་ན་རྒྱ་གར་གི་གྲོང་གསེབ་མང་པོ་བརྒྱུད་ནས་འགྲོ་གི་འདུག་ཉིན་མཚན་མེད་པ། རྒྱ་གར་ད་ལྟ་ཁྱོ་ག་དེ་ཚོ་ད་ལྟ་ཡང་ཁོ་རང་ཚོ་ཅིག་གན་དྷི་གི་གོན་ཡ་ཅིག་ཡོད་བ། དཀར་པོ་ཅིག་འདུག་བ། གོས་ཐུང་འདྲ་བོ་ཅིག་ཡ་ཡིན་པ་ད་ཅིག་ལྷུག་ལྷུག་འདྲ་ཅིག་ཁྱོ་ག་དེ་ཚོ་གོན་ཡ་ཅིག་ཡོད་བ། དེ་ཅིག་ཨ་ནི་ཨ་ཅག་དེ་ཚོ་ད་ལྟ་ས་རི་དང་དེ་འདྲ་ཡོད་བ་རེད་བ། དེ་1995 96 97ལ་དེ་འདྲ་མང་པོ་མཐོང་ཡ་ཡོད་བ་རེད་ད། ད་ཁ་སང་དེ་རིང་འདྲ་བོ་རྒྱ་གར་འགྲོ་བ་ཡིན་ན་ཕལ་ཆེར་རྒྱ་གར་གྲོང་གསེབ་གི་མི་དེ་ཚོ་ཡིན་ནའང་ད་ཅིག་ད་ལྟ་གི་ཁོ་རང་ཚོ་ཅིག་ཁྱོ་ག་གི་ཅིག་གོས་ཐུང་འདྲ་བོ་ལྷུག་ལྷུག་འདྲ་བོ་འདི་ནས་ཡ་རྐང་པ་གི་གཡོག་ནས་ཡ་ལངས་ནས་ཅིག་གོན་ཅིག་ཡོད་བ། ཨོ་ད་ཕལ་ཆེར་མཐོང་ཡ་ཡོད་བ་མ་རེད། དེ་ནས་ད་ལྟ་ཨ་ཅག་དེ་ཚོ་ཡང་རྒྱ་གར་གི་བུ་མོ་ས་རི་གོན་མཁན་ད་ཧ་ལས་པའི་ཉུང་རུ་ཕྱིན་ཚར་རེད། སྤྱི་ཚོགས་ག་རེ་ཡིན་ན་ཨ་ནི། ཅིག་བུད་མེད་ཀྱི་རིགས་དེ་ཏོག་ཙམ་དྲག་ག་འདུག་ཡག་པོ་འདུག་སོ་སོ་གི་ཆ་ལུགས་ཟེར་ཡ་ཅིག་ཡོད་རེད་བ། བུད་མེད་དེ་ས་ཆ་ག་བ་ཅིག་འགྲོ་བ་ཡིན་ན་ཅིག་ང་ཚོ་བོད་པ་ཨ་ཅག་དེ་ཚོ་ཡིན་ན་པང་གདན་དཀྲིས་ཡ་འདྲ་བོ་ཅིག་ཡོད་རེད་བ། ད་ཅིག་ཕྱུ་པ་གོན་ཡ་འདྲ་བོ་མང་པོ་ཅིག་རིག་གཞུང་དེ་གཏིང་ཟབ་པོ་བུད་མེད་ཀྱི་སྒང་ནས་ཟིན་ཐུབ་གི་འདུག་ཁྱོ་ག་དེ་ཚོ་གི་ད་རེད་པས་སྤྱང་ཀིའི་རྩྭ་འདྲ་བོ་རེད། ག་གེ་ཡོད་མ་རེད། སྐྲ་འདྲ་བོ་ཡིན་ན་རེད། ཁྱོ་ག་དེ་ཚོ་གི་ལམ་སང་ཨ་ནི་གོན་རྒྱུ་ར་བཏང་བཞག་ག་རེད། ད་ཨ་མི་རི་ཀ་ད་ཁ་སང་དེ་འཛམ་བུ་གླིང་མཐོང་གི་འདུག་བ། 1970དེ་ཚོ་ཡིན་ན་སྐྲ་རིང་པོ་རེད། དེ་ནི་ཡར་ཏོག་ཙམ་ཐུང་བ་རེད། དེ་ནི་ཡར་ཏོག་ཙམ་ཐུང་བ་རེད། དེ་ནི་ཡར་ཏོག་ཁ་སང་དེ་རིང་ད་འདི་ནི་ཡར་བཞར་ཡོང་གི་འདུག་བ། དེ་འདི་ནི་ཡར་བཞར་ཡོང་གི་འདུག་བ། དེ་ད་སྐྲ་ཐུང་ཐུང་དེ་ནི་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད། ད་ད་ལྟ་ལོ་5གི་རྗེས་ལ་དཔེ་རྦད་དེ་མགོ་རིལ་ཁྱོ་ག་ཆ་ཚང་མགོ་རིལ་བཟོ་ག་དེ་ཡ་ང་ཚོ་དེ་ཡ་ད་དེ་མ་བྱས་ན་ཡང་མི་གྲལ་ལ་ཚུད་ཀྱི་ཡོད་མ་རེད་ད། ད་དེ་བྱས་ཙང་ག་རེ་ཟེར་ན་གོས་ཡུལ་དང་བསྟུན་དྲགས་ཡིན་ན་སོ་སོ་གི་རྦད་དེ་ག་གེ་མེད་ཡ་ཆགས་འགྲོ་གི་འདུག་དེ་ལ་ང་ཚོ་ཕ་ཡུལ་ལ། མི་ལ་བསྟུན་དྲགས་ན་སྐྲ་ཉུང་ཉུང་དེ་ཡང་མེད་པ་ཆགས་འགྲོ་གི་རེད་ལབ་དགོས་རེད། ད་ལྟ་རྡོག་རྡོག་ལ། ཨོ་དེ་ཡིན་ད་ང་དེ་རྡོག་རྡོག་ཡིན། ཨོ་ཡ་ད་དཔེ་ཉེན་ཁ་ཚ་བོ་དེ་ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། མིའི་ཁ་ལ་ཉན་དྲགས་ན་སོ་སོ་གི་པ་ལ་ཤི་ས་ཤི་ཚར་ཡིན་ན་རོ་འཕེན་ས་རག་ག་མ་རེད་ཟེར་བ་ཅིག་ཡོད་ད། ད་མི་ཁ་ཤས་ཀྱི་རོ་དེ་ཕ་གི་ཡོད། ཕ་ཤི་གི་ཀ་ལ་ཡོད། འདི་ཡོད། དེ་བཞག་ན་འགྲིག་གི་མ་རེད་ཅིག་ཡོད་རེད་བ། ད་ག་བ་ངའི་པ་ལ་གི་ཨ་ནི་བེམ་པོ་ག་བ་སྐྱེལ་དགོས་ད། ཨོ་དེར་མི་ཁ་ལ་ཉན་དྲགས་ཡིན་ན་ཡང་འགྲིག་གི་ཡོད་མ་རེད་ད། དེ་ལ་ཡང་གཏམ་དཔེ་ཅིག་ཡོད་རེད། གྲོས་མི་ལ་དྲིས། ཐག་རང་གིས་ཆོད་ཟེར་བ་ཅིག་ཡོད་ད། གྲོས་དེ་མི་ལ་དྲིས་རེད་བ། ཡ་ག་རེ་བྱས་ན་འགྲིག་གི་འདུག་ཁྱོད་རང་ཚོ་ང་ལ་བསམ་ཚུལ་ཅིག་གནང་རོགས་གནང་ཟེར་བ་ཅིག་ཡོད་རེད་ད། གྲོས་དེ་དྲིས་ཚར་ནས་ཐག་བཅད་མཁན་ད་སོ་སོ་རེད་ད། ཨོ་ཡ་གྲོས་མི་ལ་དྲིས་ཐག་རང་གིས་བཅད་ཟེར་བ་ད། ད་དེ་བྱས་ནས་ཨ་ནི་གཏམ་དཔེ་དེ་ཚོ་ནང་ན་ངོ་མ་ནས་དྲང་ནས་མི་ཚེ་ལ་བསླབ་བྱ་ད་ཞེ་པོ་ལེན་ཡ་དེ་འདྲ་འདུག་ངོ་ནས་དྲང་ནས་ལེན་ཡ་འདུག་ད་དེ་དཔེ་ཉམས་ན་དཔེ་ཕངས་རེད་ཤག་ང་ཚོ་མི་རིགས་འདིའི་སྒང་ཉམས་དེ་ད་ཡོད་རེད་དེ། ད་དཔེར་ན། ད་ལྟ་གི་ང་ཚོ་གི་དཔེར་ན་ད་ཅིག་བུ་རབས་ཚ་རྒྱུད་ཅིག་ཡོད་རེད་བ། དཔེ་བཤད་ན་ཚ་བོ་རེད་ཤག་ང་ཚོ་གི་ཆོས་དེ་ཁོ་རང་ཚོ་གི་ན་བརླག་འགྲོ་གི་འདུག་རིག་གཞུང་གི་བརླག་འགྲོ་གི་འདུག་དུག་ལོག་ལུག་འགྲོ་བརླག་འགྲོ་གི་འདུག་གཏམ་དཔེ་ཁོ་རང་བརླག་གཏམ་དཔེ་ད་བརླག་ཕ་ད་ད་100%བརླག་ཡ་དེ་རེད་ཤག་ད་དཔེ་བཤད་ན་ཚ་བོ་རེད་ཤག་རྒྱ་གར་དུ་བ་རེ་དེ་འདྲ་ཡིན་གྱི་རེད་གོ། ད་ཨ་མི་རི་ཀ་དང་ནུབ་ཕྱོགས་ལ་ད་རྦད་དེ་རེ་བ་ཁོ་རང་ཡོད་མ་རེད། ང་རྦད་དེ་རེ་བ་ཁོ་རང་མེད་ད། དངོས་གནས་དྲང་ནས་རེ་བ་བརླག་ས་ཡིན་ད། དེ་ངས་མིག་གིས་དངོས་སུ་མཐོང་གི་འདུག་མ་འོངས་པའི་ནི་ཁོ་རང་ཚོ་གི་མི་རབས་གཅིག་ཡོད་རེད་བ། ང་ཚོ་ཆོས་དེ་ཟིན་ཐུབ་གི་མ་རེད། རིག་གཞུང་ཟིན་ཐུབ་གི་མ་རེད། ཀ་ཀུ་ཅི་ཟིན་ཐུབ་གི་མ་རེད། ཐ་ན་སོ་སོ་གི་ཁྲག་དེ་ཟིན་ཐུབ་གི་མ་རེད་ད། ཁྲག་དེ་འདུག་བ། ང་ཚོ་གི་ཅིག་ངའི་ག་རེ་ཟ། ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། ངའི་ཕ་གི་རུས་པ་དུང་ཡིན། ངའི་མ་གི་རུས་པ་གསེར་ཡིན་ཟེར་བ་ཅིག་ཡོད་རེད་ད། ཕ་གི་རུས་པ་དུང་ནང་བཞིན། མ་གི་རུས་པ་གསེར་ནང་བཞིན་ཟེར་བ་ཅིག་ད་དེ་ཁོ་རང་བརླག་འགྲོ་བ་རེད། ག་རེ་ཟེར་ན། ནུབ་ཕྱོགས་སྤྱི་ཚོགས་བ་འདྲ་ཡིན་ན་སོ་སོ་གི་ཆང་ས་བརྒྱབ་ས་དེ་ཕལ་ཆེར་90%ཅིག་བོད་པ་ཅིག་རག་གི་མ་རེད། ད་མི་རིགས་གཞན་པ་ཅིག་ཆང་ས་རྒྱག་དགོས་རེད་བ། དེ་བྱས་པ་ཡིན་ན་ད་ཕ་གི་རུས་པ་དུང་ཡིན། མ་གི་རུས་པ་གསེར་ཡིན་ཟེར་ས་ཡོད་མ་རེད། ད་བརླག་འགྲོ་ཡོད་ད། དེ་བྱས་ཙང་ད་ཁ་སང་དེ་རིང་ང་ཚོ་བོད་པའི་མི་རིགས་འདིའི་ཆོས་དང་རིག་གཞུང་ཆ་ལུགས་ག་རེ་ཡིན་ན་དཔེ་ཉེན་ཁ་ནང་ལ་འདུག་དེ་ནང་ནས་གཏམ་དཔེ་དེ་ད་ལྟ་ང་ཡིན་ན་དཔེ་འདི་ད་ལྟ་དགེ་བཤེས་རིན་པོ་ཆེ་ཁོང་གིས་ད་ལྟ་འདི་གོ་སྒྲིག་གནང་ནས་ཅིག་གཏམ་དཔེ་འདི་ལ་མ་མཐའ་དྲན་གསོ་ཅིག་གནང་བ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ་ཡ། དྲན་གསོ་ཅིག་གནང་ནས་རེད་བ་ཡ། འདི་ན་ཅིག་ཡོད་བ་རེད་ད་ཟེར་བ་ཅིག་འདི་ཁོ་རང་གལ་ཆེན་པོ་རེད། དེ་མ་གཏོགས་ད་ང་ཚོ་ཡིན་ཤག་ཤག་བྱས་ནས་ཁ་ཤས་ཅིག་གིས་ཡང་ཁོ་ད་དེ་བོད་པའི་གཏམ་དཔེ་ཅིག་དེ་ལག་ན་ག་རེ་ཡོད་ཟེར་བ་ཅིག་ཡོད་རེད་བ། དེ་མ་རེད་ད། གཏམ་དཔེ་འདིའི་ནང་ན་ད་དངོས་གནས་དྲང་གནས་པའི་ལོ་སྟོང་ཕྲག་མང་པོ་ཅིག་གི་ང་ཚོ་མི་རབས་གོང་མ་ཚོ་གི་འཚོ་བ་གི་ཉམས་མྱོང་རེད་བ་ཡ། མི་ཚེ་གི་ཅིག་ཆ་ཚང་ཕྱོགས་བསྡོམས་བྱས་ནས། ཕྱོགས་བསྡོམས་བྱས་ནས་ཁ་སང་དེ་ར་བཤད་པ་བྱས་ན་སྡོམ་ཚིག་ན་ཅིག་ལབ་གི་འདུག་བ། རེད་བ་ཡ། སྡོམ་ཚིག་ཟེར་བ་ཅིག་འདུག་བ། ད་ཆ་ཚང་ལ་སྡོམ་རྒྱབ་བཞག་རྒྱུ་གི་ད་དེ་འདྲ་གི་ཚིག་གཉིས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 ་ཡོད། མང་ཆེ་ཆེ་གཉིས་གཉིས་གཉིས་རེད་འདུག་བ་ཡ། དེ་བྱས་ཙང་དེ་ད་རེས་དཔེ་འདི་འདྲ་ཅིག་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། སྤྲུལ་སྐུ་ཡེ་ཤེས་ཐུགས་རྗེ་ཆེ། ཨ་ནི་གསན་མཁན་ཚང་མ་ལ་ཨ་ནི་བསྐྱར་དུ་ཞུ་ཡ་ཅིག་ལ་ང་ཚོ་དེ་གཏམ་བཤད་མཁན་ཚང་མ་གི་ལོ་རྒྱུས་དང་ཨ་ནི་གཏམ་དེ་ཀློག་ཡ་གི་གཏམ་དེ་དང་ཚང་མ་cybersangha.net་ནང་ལ་ཕེབས་དང་ཨ་ནི་དེའི་དྲ་ལམ་དེའི་ཐོག་ལ་ཆ་ཚང་ཡོད་རེད་ཞུ་ཡ་ཡིན། ཁྱད་པར་དུ་སྤྲུལ་སྐུ་ཡེ་ཤེས་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་བོད་ཕྱི་ནང་གཉིས་ཀ་ལ་སྐད་གྲགས་ཡོད་མཁན་གྱི་རྩོམ་པ་པོ་དེ་འདྲ་རེད། ཡོངས་སུ་གྲགས་པ་ལ་ཀླུ་སྨྱོན་ཀླུ་སྨྱོན་ཀླུ་སྨྱོན་ཞུ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་མི་ཚང་མ་གི་ག་རེ་ཟེར་དགོས་རེད། མིག་དཔེ་ལྟ་ས་ཅིག་དང་། ཨིན་སི་པི་རེ་ཤན་འདྲ་བོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཕལ་ཆེར་མང་པོ་ཅིག་གིས་ད་མཁྱེན་གྱི་ཡོད་རེད། ཡང་ཁ་ཤས་ཀྱིས་མ་མཁྱེན་སྲིད་པ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་རྣམ་ཐར་རེད། རྩོམ་ཡིག་རེད། རྩོམ་དེབ་རེད། དེ་ཚོ་ཚང་མ་ལ་དེའི་དྲ་ལམ་ཐོག་ལ་གཟིགས་རོགས་བྱེད་ཞུ་ཡ་ཡིན། ད་ང་ཚོ་གཉིས་པ་དེ་མི་མཚམས་གཅོད་ལགས་དེ་ཁྱིམ་གསར། ཨ་ནི་ཕ་ནས་ད་ལྟ་ཁོང་སི་ཀིམ་ནས་བཞུགས་ཡོད་རེད། ད་ཕ་གི་ཕྱི་པོ་དེ་ཕྱི་པོ་རེད། ཨ་ནི་དེ་འདྲའི་དེ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་ཕེབས་རོགས་བྱེད། ཨན་མིའུཊ་བྱས་ན། ཐོག་མ་དེ་ལ་ད་བསྟན་འཛིན་དབང་རྒྱལ་རིན་པོ་ཆེ་གཙོས་པའི་ཨ་ནི་འདིར་ད་ལན་མཉམ་ཞུགས་གནང་མཁན་ཚང་མ་ལ་ངའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ཨ་ནི་ད་སྔོན་ལ་རྟེན་འབྲེལ་ཆེད་ལ་ངེད་ཀྱིས་སྨོན་ལམ་ཅིག་ཞུ་གི་ཡིན། ད་སྨོན་ལམ་འདི་ག་རེ་རེད་ཟེར་ན། དབུས་ཀྱི་རི་རྒྱལ་ལྷུན་པོ། མ་འགྱུར་བརྟན་པར་བཞུགས་དང་། ཉི་མ་ཟླ་བའི་སྐོར་ཕྱོགས་ནོར་ཡོང་བསམ་པ་མི་འདུག་ད་འདི་ནས་བྱས་ཀྱང་འགོ་བཙུགས་ཡ་ཡིན་ལ། ལགས། ཨ་ནི་ད་ངེད་ཀྱིས་གཏམ་དཔེ་ཁ་ཤས་ཅིག་དེ་ཕྱོགས་སྒྲིག་བྱས་ཡོད། ཨ་ནི་གཏམ་དཔེ་དང་པོ་དེ་ད་དེ་འདྲས་ཅིག་རེད་ལ། ནད་པ་རྒད་པོ་ཨེམ་ཆི་ཡིན་ཟེར། ཨ་ནི་ནད་པ་ནད་འཁྱོལ་ས་ཨེམ་ཆི་ནད་མ་འཁྱོལ་བ་ཟེར་མཁན་ཅིག་ཡོད་རེད་ལ། ད་འདི་ལ་འགྲེལ་བཤད་ཞུ་དགོས་བྱུང་ན། ནད་པ་རྒད་པོ་ཨེམ་ཆི་ཡིན་ཟེར་ཡ་དེ་ག་རེ་རེད་ཟེར་ན། ད་མི་ནད་པ་ཡུན་རིང་པོ་སོང་བ་དེ་ནད་པ་རྒད་པོ་ཟེར་གྱི་ཡོད་རེད་ལ། ནད་པ་ད་ནད་པ་རྙིང་པ་འདྲ་པོ་ཅིག་ཡིན་ན། ཕ་གི་རྒྱ་གར་གྱི་དྲ་ལམ་དེ་སྐྱོ་པོ་ཡོད་ས་རེད་པ། ད་ནི་ད་དེ་ཆད་སོང་། ཨ་ལས་ད་དྲ་ལམ་དེ་མ་ཡོང་བ་དང་ཚོགས་རྒྱན་རིན་པོ་ཆེ་ཁྱེད་ཅིག་གནང་བཞག་གི་ལ། ཁྱེད་ཨན་མིའུཊ་བྱས་འདུག་ལགས་སོ། ད་སྐད་ཆ་མང་ན་རྙོག་འགྲོ། སྐུད་པ་རིང་ན་ཆད་འགྲོ། དོན་དག་རྡོག་རྡོག་ཅིག་ཚྭ་གཡེར་མ་གཉིས་ཀ་བྲོ་བ་ཡོང་ཟིག་གཏམ་ཡག་བཙོག་གཉིས་ཀ་གནས་ལུགས་ཡོང་ཟིག་བཤད་དགོས་རེད། ད་ཡིན་ན་དེ་རིང་དུས་ཚོད་ཐུང་ཐུང་ཡིན་ཙང་། དེ་འདྲ་ཡོང་ཁག་པོ་རེད། ད་གཙོ་བོ་ད་ལྟ་དགེ་བཤེས་བསྟན་འཛིན་དབང་རྒྱལ་གྱིས་དེ་རིང་ང་ཚོ་དྲ་ལམ་ནས་གོ་སྒྲིག་གནང་ཡིན། ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གཏམ་དཔེ་གི་སྐོར་ལ་དེ་ནས་འདི་འདྲའི་ལས་འགུལ་ཞིག་བརྩམས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ལྟ་ ཧ་ལོ། དེ་ནས་ང་ཚོ་ད་ག་རེ་ཁོང་གི་ ཀོ་ནེག་བྱུང་སོང་། ཀོ་ནེག་བྱུང་སོང་ལ། མཚམས་གཅོད་ལགས། དེ་ནས་ད་ཚོགས་རྒྱན་རིན་པོ་ཆེ་འགོ་བཙུགས་ཚར་སོང་། ཨ་ནི་རིན་པོ་ཆེ་ཚར་བ་དང་ཁྱེད་རང་ཡིན་ད། ལགས་སོ་ལགས། ལགས་སོ། ཨོ་ཁེ། ལགས་སོ། ལགས་སོ། ད་ཡང་བསྐྱར་ཞུ་ཡ་ལ། དེ་ནས་དེ་རིང་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་གིས་དེ་ནས་གོ་སྒྲིག་གནང་། ང་ཚོ་དྲ་ལམ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ད་གཏམ་དཔེ་གི་སྐོར་ལ་དེ་ནས་བགྲོ་གླེང་འདི་འདྲ་ཅིག་གནང་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོས་ རྣམ་པ་ཚོ་ཚང་མ་གི་མཁྱེན་གསལ་ལྟར་རེད། ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་། མི་རིགས་སྐད་ཡིག་དང་བཅས་པ་ཐམས་ཅད་དེ་ནི་ཉམས་ཆག་འགྲོ་བ་ཙམ་མ་ཟད། དེ་ནི་ཤི་དང་གསོན་གྱི་གནས་སྐབས་འདི་འདྲ་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་མི་རེ་ངོ་རེ་ངོས་ནས་ཡིན་ན་ཅིག་ནི་རང་གི་སྐབས་སུ་བབས་པའི་དེ་ནི་ཕྱོགས་གང་ཅིའི་ཕྱོགས་ནས་ཀྱི་ང་ཚོ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ་གི་འབད་བརྩོན་བྱེད་ཡ་དེ་ང་ཚོ་ད་བོད་མི་དེ་ཡིན་པའི་ཆ་ནས་འགན་ཡོད་རེད། དེ་འདྲ་ཡིན་ཙང་ནི། ནམ་རྒྱུན་ཡིན་ན་ང་ཚོའི་དྲ་ལམ་དེ་འདྲ་ནི་ད་ང་ཚོ་ཅིག་ཆོས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་བཤད་མཁན་ཟེར་ན་མི་འདུག་ད་ཆོས་པ་ཅིག་གི་བླ་མ་ཅིག་གི་མིང་ཡོད་པའི་ཆ་ནས་ད་ང་ཚོ་ཅིག་ཆོས་ཀྱི་སྐོར་ལ་བགྲོ་གླེང་བྱེད་ཡ་ལ་སོགས་པ་དེ་འདྲའི་གི་ནང་ཆོས་ངོ་སྤྲོད་བྱེད་ཡ་ལ་སོགས་པ་དེ་འདྲའི་བྱེད་ད་ཡོད་རེད། ད་ད་ལན་དེ་དང་མི་འདྲ་བ་ང་ཚོ་བོད་ཀྱི་གཏམ་དཔེ་གི་ཕྱོགས་ལ་དེ་ནི་དགེ་བཤེས་ཀྱིས་འདི་འདྲའི་གོ་སྒྲིག་གནང་གི་ཡོད་གསུངས་འདུག་ཨ་ནི་དེ་ལ་སོ་སོ་དགའ་ཞིང་སྤྲོ་བའི་ངང་ནས་མཉམ་ཞུགས་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་གོང་དུ་བཤད་པ་དང་དངོས་གནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་འདི་ན་ངས་ཁ་སང་དགེ་བཤེས་ལགས་ང་ཚོ་གཏམ་དཔེ་གི་ད་ཕྱོགས་སྒྲིག་ཟེར་ན་མི་འདུག་གཏམ་དཔེ་ཚིག་5་ནས་10་དེ་འདྲའི་ཅིག་ཡིག་ཐོག་ནས་ཅིག་བསྐུར་ཤོག་གསུངས་འདུག་ཁ་སང་ངས་དེ་ཕུལ་ཡོད། རྩ་བའི་ཆ་ནས་ད་འདི་རྒྱ་མཚོའི་ནང་ནས་ཆུ་ཐིགས་ཙམ་ཅིག་རེད་མ་གཏོགས་ང་ཚོས་ངས་མང་པོ་ཅིག་ཤེས་ཀྱི་མ་རེད་ལ། གཏམ་དཔེ་ཟེར་ཡ་དེ་བྲིས་ན་བྲིས་ཚོད་ཡོད་མ་རེད། དེང་སང་དེབ་མང་པོའི་ནང་ན་ཡོད་རེད། རྣམ་པ་ཚོས་གཟིགས་བཞིན་པ་རེད། མཁྱེན་བཞིན་པ་རེད། འོ་དེ་འདྲ་ཡིན་ཙང་དེ་ནི་ད་མདོར་ན་གཏམ་དཔེ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ། གཏམ་དཔེ་ཟེར་ཡ་དེ་ཡོད་ན་ཉན་པ་པོ་ཡིན་ན་ཡང་ཉན་སྤྲོ་ཡ། བཤད་པ་པོ་ཡིན་ན་ཡང་ཁོ་དྲང་ངེས་གང་གི་ཕྱོགས་ནས་ཡིན་ན་གོ་བརྡ་སྤྲད་ཐུབ་ཡ། རེད་བ། ཨ་ནི་གཏམ་དཔེ་ཟེར་ཡ་དེ་ཡང་ཅིག་སོ་སོའི་སྐྱེ་བོ་གཅིག་པུ་བེད་སྤྱོད་བཏང་ཡ་ཙམ་ཅིག་མ་ཡིན་པ། ཆོས་པ་ཡིན་ན་རེད། ཁྲིམས་དཔོན་ཡིན་ན་རེད། དཔོན་པོ་ཡིན་ན་རེད། བླ་མ་ཡིན་ན་རེད། དེ་ནི་མང་ཚོགས་ཡིན་ན་རེད། སློབ་གྲྭའི་ནང་ནས་ཡིན་ན་རེད། དགོན་པའི་ནང་ནས་ཡིན་ན་རེད། འོ་དེ་ཐམས་ཅད་ལ་ང་ཚོས་གཏམ་དཔེ་ཟེར་ཡ་དེ་ད་ཁོ་སྐབས་དང་མཐུན་པ། དུས་དང་མཐུན་པ་ཡག་པོ་ཅིག་གོ་ཤེས་པ་ཡིན་ན། ཨ་ནི་ཧ་ཅང་གི་གཏམ་དཔེ་གཏམ་གྱི་རྒྱན་ཟེར་ཡ་ཅིག་ཡོད་རེད། དཔེར་ན་ང་ཚོ་ག་ཚོད་ད་རྒྱན་ཆ་ལ་ཕྲ་བཞག་ན་རྒྱན་ཅིག་ཡིན་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་གོ་མ་ཤེས་ན་ད་གཏམ་དཔེ་དེ་ཡང་གང་འཇོག་མི་འཇོག་གོ་བཞག་ཡིན་ན་དེ་ལ་བརྟེན་ནས་ཡང་ཅིག་འདྲ་མི་འདྲ་ཡོད་རེད། ཨ་ནི་གཏམ་དཔེ་གཏམ་གྱི་རྒྱན་ཡིན། གོ་མ་ཤེས་གཏམ་གྱི་ཡང་ཅིག་གཙོ་བོ་ཡིན་ཟེར་ཡ་ད་ཚིག་དེ་དྲན་གྱི་མི་འདུག་ལ་དེ་འདྲ་ཟེར་ཡ་ཅིག་ཡོད་རེད། འོ་ད་དེ་འདྲ་ཡིན་ཙང་ད་དེ་ནས་ད་ལྟ་ངས་འདི་ནས་གཏམ་དཔེ་ཁ་ཤས་ཀྱི་ཁ་སང་ཁྱེད་རྣམ་པ་ཕུལ་ཡོད་པ། ད་དེ་ནང་ནས་ད་གཙོ་བོ་ཡིག་ཐོག་ནས་ཕུལ་བཞག་ཡོད་རེད། ད་འགྲེལ་བཤད་ཞེ་དྲག་དགོས་ཡ་ཟེར་མི་འདུག་ད་ཡིན་ན་ཡང་འདི་ནས་ཕར་ཡིག་ཐོག་ནས་ཕུལ་ཡ་དེ་གཅིག་གི་ཚང་མ་གི་གཅིག་མདོ་དབུས་ཁམས་གསུམ་ཆ་ཚང་གི་གང་གི་སྟེང་ན་ཡང་གོ་ཐུབ་ཡ་འདྲ་བོ་དེ་འདྲ་ཅིག་བྲིས་བཞག་ཡོད་རེད། ཡིན་ན་ང་ཚོས་ད་ག་རེ་ཟེར་བ་ད་བོད་ལུང་པ་ལ་ནི་གཅིག་ལུང་པ་སོ་སོ་ལ་ཡང་གཅིག་སྐད་གདངས་མི་འདྲ་མི་འདྲ་དེ་འདྲ་ཡོད་རེད། རང་ལ་ཆ་བཞག་ན་དེ་ནི་ས་ཆ་མགོ་ལོག་ནས་སྐྱེ་རྒྱུ་རེད། དེ་འདྲ་ཡིན་དུས་ཡང་གཏམ་དཔེ་ཡི་གོ་ཡོང་དུས་ག་ཚོད་ད་ལྟ་དགེ་བཤེས་ལགས་གཏམ་དཔེ་འཐེན་ཟེར་གི་འདུག་ང་ཚོས་ན་གཏམ་དཔེ་གོ་ཟེར་གི་རེད། འཐེན་ཟེར་གི་མ་རེད། ཨོ་དེ་ནི་ཡང་གཏམ་དཔེ་གོ་གི་འདུག་ཟེར། དེ་ནང་བཞིན་དེ་ནི་གཏམ་གྱི་ཚིག་དེ་ཚོ་མར་བཤད་ཡོང་དུས་ཙམ་པ་དེ་ནི་ཚྭ་གཡེར་མ་གཉིས་ཀ་བྲོ་བ་ཡོད་ནི། གཏམ་ཡག་བཙོག་གཉིས་ཀ་གནས་ལུགས་ཡོད་ནི་ཟེར་དགོས་ཡོད་ནི་ཟེར་དགོས་ཟེར་ནས་དེ་ཟེར་ནི་རེད། དེ་ནི་སྐད་ཆ་གདོང་ཐུག་ནས་བཤད་ན་ངོ་མི་ཚ། རལ་པ་སྟག་གི་མདུན་ན་རྒྱབ་མུར་ཡོད་ཟེར་ཡ་འགྲོ་དང་། ད་དེ་ཚོ་གོ་གི་འདུག་ཨ། ད་ང་ཚོས་ཚྭ་ཁ་ལག་ཅིག་བཟོ་དགོས་ན། ཟ་མ་ཅིག་བཟོ་དགོས་ན། ད་དེ་ཟ་མ་གི་ག་རེ་ཟེར་དགོས་རེད། ཟས་གི་ཚྭ་མེད་ན་དེ་ནི་ཟས་ཡ་བྲོ་བ་ཡོད་མ་རེད་བ། དེ་ནི་ཚྭ་གཡེར་མ་གཉིས་ཀ་དེ་འགྲོ་གི་རེད། སྦལ་བ་གི་རྒྱབ་ལ་དེ་འགྲོ་གི་མ་རེད། སྦལ་བ་ཡོད་དེ་རྒྱབ་ལ་ཚྭ་བླུགས་ན་ཁོ་ཤི་འགྲོ་གི་རེད། དེ་མ་གཏོགས་ཚྭ་མི་འགྲོ་ས་ཞིག་ཡོད་མ་རེད་ཟེར། ཁ་ལག་ནང་ལོགས་ལ། དེ་ནང་བཞིན་ཚྭ་དང་གཡེར་མ་གང་ཡིན་ན་ཁོ་བྲོ་བ་རན་ཚོད་ཅིག་བཏབ་དགོས་རེད་མ་གཏོགས་ཁ་ལག་ཡག་པོ་ཡོང་གི་མ་རེད། དེ་ནང་བཞིན་ཡང་གཏམ་ཡག་པོ་བཤད་ན་གཏམ་སྡུག་ཅག་བཤད་ན་ཡང་དེ་གནས་ལུགས་ཡོད་མཁན་ཅིག་བཤད་དགོས་རེད། གནས་ལུགས་མེད་པ་ཡིན་ན་ད་ག་ཚོད་སྐད་ཆ་གང་བྱུང་མང་བྱུང་བཤད་དེ་དུས་ཚོད་འཕྲོ་བརླག་མི་ལ་ཕོག་ཐུག་རེད། དེ་འདྲ་ཅིག་རེད། གཏམ་ཡག་བཙོག་ག་རེ་བཤད་ན་ཡག་པོ་བཤད་ན་གནས་ལུགས་ཡོད་ཡིན་ད་ཡིན། གཏམ་བཙོག་པ་ཟེར་ཡ་དེ་བཙོག་ཟེར་ཡ་དེ་སྡུག་ཅག་ཟེར་ཡོད། སྡུག་ཅག་ཟེར་མིན། ད་ལྟ་དཔེར་ན་གཅིག་གིས་གཅིག་ཁ་མཆུ་གཏུག་གི་ཡིན་ན། དཔེར་ན་ཁ་མཆུ་གཅིག་གཏུག་ནས་ད་ང་ཚོ་ཨིན་ཇི་དང་ལ་འདི་ཁོར་ལ་འགྲོ་ཟེར་གི་འདུག་བ། ཁྲིམས་ཁང་འགྲོ་བའི་སྐད་ཆ་བཤད་དུས་ཇ་ཇི་ཟེར་གྱི་གང་བསྡད་གི་འདུག་བ། དེ་ནས་མི་གཅིག་འདི་རྒྱབ་ལོགས་ནས་ཝིཊ་ནེ་སི་དེ་འདྲ་ཡང་ཁ་ཡར་ལོག་ནས་ཁོང་ཚོ་སྐད་ཆ་ཉན་མཁན་ཅིག་འདུག་བ། དེ་ནས་མི་གཉིས་གཅིག་གིས་གཅིག་ལ་སྐད་ཆ་ད་ག་ཚོད་སུ་བདེན་པ་ཡིན་མིན་ཁོ་ཚོས་བཤད་གི་རེད། ད་དེ་ལ་གྱོད་པ་དང་གཟུ་བ་དང་རྫུས་པ་ཟེར་ནས་ད་དེ་ཚོ་ལ་ནི་མིང་ཐ་སྙད་ལོགས་ཀ་ལོགས་ཀ་ཡོད་རེད། ད་དེ་འདྲའི་གི་སྐབས་ལ་དཔེར་ན་ཕར་ཚུར་ཅིག་རྩོད་པ་བྱེད་པའི་སྐབས་སུ་ཡིན་ན་གནས་ལུགས་ཡོད་མཁན་ཅིག་བཤད་དགོས་རེད། ད་གང་ལྟར་ན་གཏམ་ཡོད་མཁན་ནི་གནས་ལུགས་ཡོད་ཅིག་དགོས། དེ་ནི་སྐད་ཆ་གདོང་ཐུག་ནས་བཤད་ན་ངོ་མི་ཚ་ཟེར་ཡ་དེ། ད་རྒྱབ་བཤད་བྱས་བསྡད་ན་ཡག་པོ་ཡོད་མ་རེད་ཟེར་གོ་རེད། ད་ནམ་རྒྱུན་ང་ཚོ་མདུན་ནས་ཡག་པོ་ཅིག་བཤད། རྒྱབ་ལོགས་ནས་ཅིག་འདྲ་མི་འདྲ་བཤད་བསྡད་ཡ་ཅིག་འདུག་བ། ཨོ་ད་དེ་ཚོ་ཡིན་ན་ཨ་ནི་རྩ་བ་ནས་ཡག་པོ་ཡོད་མ་རེད། གཉིས་ནས་སོ་སོ་གི་ཕར་ཕྱོགས་ལ་ཅིག་སྐད་ཆ་ཅིག་བཤད་དགོས་ཡ་ཅིག་ཡོད་ན་ངོ་ཚ་ཡ་དང་སྤམ་ཤོར་ཡ་དང་སོ་སོ་གི་བློ་ཁོག་མི་འདང་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། སོ་སོ་སྐད་ཆ་ག་རེ་བཤད་ན་ཁ་ཐུག་བཤད་ཐུབ་དགོས་ཡོད་རེད། གཏམ་གདོང་ཐུག་ནས་བཤད་ན་ངོ་ཚ་ཡ་ཡོད་མ་རེད། དེ་ནས་རལ་པ། སྐྲ་ཡོད་ན་རལ་པ་དེ་ཁ་ཤས་ཀྱིས་སྐྲ་དེ་མར་གདོང་བཀབ་བཞག་དེ་འདྲས་མ་ཡིན་པར་རལ་པ་རྒྱབ་ལོགས་འདུག་བཞག་ཡིན་ན། རེད་བ། ཨ་ནི་རྒྱབ་ལོགས་ཡག་པོ་ཅིག་འདུག་བཞག་ན་སོ་སོ་གཟུགས་པོ་ག་ནས་དེ་ཡོང་གི་མ་རེད་ཟེར་ཡ་དེ་ཞིག་རེད་ད། དེ་ནས་གཟི་ཕ་མས་བསྒོས་ན་ཆེ་ཆུང་མེད། ཆེ་ཆུང་དེ་བཞག་དེ་ནས་ཡི་གེ་ནོར་བཞག་དེ་ནས་ཁ་གཡས་ཁ་བཀར་ན་ཡང་རྒྱུ་མེད། ད་ཕ་མ་གིས་ང་ཚོ་སྤུ་གུ་ལ་ཁ་ལག་མར་བསྒོ་ཡོང་པའི་སྐབས་སུ། ད་ཆེ་ཆུང་ན་སྙིང་རྗེ་ཤོར་གི་རེད་བ། ཡིན་ན་ཡང་མོ་རང་གི་བསམ་བློ་འཛིན་ན་མི་འདུག་ད་དེ་ཁར་ཚིག་བར་ཅིག་སྤུ་གུ་དེ་ལ་ཁ་ལག་དཔེར་ན་པ་བརྫིས་རེད་བ། ང་ཚོས་རྩམ་པ་བརྫིས་ནས་སོ་སོ་ལ་སྤྲད་ཡོང་པའི་སྐབས་ལ་ཕལ་ཆེར་ཆེ་ཆུང་ཤོར་གི་མ་རེད། མོ་རང་གི་བྱེད་སྟངས་དེ་དེ་འདྲ་ཡག་པོ་ཡོད་རེད། བྱེད་སྟངས་བརྩེ་བ་གཅིག་པ་གཅིག་རྐྱང་དེ་ནི་ཡོད་རེད་བ། དེ་འདྲ་ཡིན་ཙང་ཕ་མས་གཟི་ཕ་མ་གི་ཕ་གི་ཅ་ལག་དགོས་ན་རེད། ཨ་མ་གི་ཟ་མ་དགོས་ན་རེད། ཆེ་ཆུང་ཡོད་མ་རེད། དེའི་ནང་བཞིན་ཁལ་ཟེར་ཡ་དེ་ང་ཚོ་གཡག་ལ་ནམ་རྒྱུན་ང་ཚོ་ཡར་མར་དེང་སང་མོ་ཊ་ནང་འགྲོ་གི་ཡོད་རེད། གཡག་ལ་ཨ་ནི་ཅ་ལག་དོ་པོ་བཀལ་ནས་འགྲོ་དུས་ཙམ་སུ་ཡང་ལྕི་མེད་པ་ཅིག་བཟོ་དགོས་རེད། གཅིག་དེ་ལྗིད་ཁོག་ཅིག་གཅིག་དེ་ཡང་མོ་ཆགས་ཡིན་ན་ཨ་ནི་གོམ་པ་གཅིག་གཉིས་བརྒྱབ་དུས་རེད་འགྲོ་གི་རེད་བ། འོ་དེ་ནང་བཞིན་ཡང་ལྕི་མེད་ཅིག་དགོས་རེད། དཔེ་དེ་རེད། ད་དེ་ནི་ད་དེ་རྒྱབ་ལོགས་ག་རེ་བྱུང་ན་སྐད་ཆ་ག་རེ་བཤད་ན་ཡང་ག་རེ་ཟེར་བ་ད་ཏག་ཏག་བཤད་དགོས་རེད་ཟེར་ཡ་དེ་རེད། དེ་ནས་ད་འདི་སྙིང་རྗེ་པོ་ཞིག་ཡོད། སྐད་མགོ་ཕུད་ནི་མང་ཡང་སྐད་གདངས་སྐྱོར་ནི་དཀའ་ཟེར་གྱི་འདུག་བ། ད་ང་ཚོ་མགོ་ལོག་བཤད་ན་སྐད་མགོ་ཕུད་ནི་མང་ད་སྐད་གདངས་སྐྱོར་ནི་དཀའ་ཟེར་གྱི་རེད། སྐད་ཟེར་དེ་སྐས་འཛེག་ཟེར་གྱི་ཡོད་རེད། རེད་བ། སྐས་འཛེག་གི་འོག་ནས་ཡར་ད་གང་ལ་འགྲོ་ད་དེ་ཡག་པོ་འདུག་ཡར་སོང་ཟེར་འདི་ཡག་པོ་ཡོད་རེད། ཡིན་ན་སྐད་གདངས་དེ་ནི་རྟིང་པ་དེ་སྐྱོར་ནི་དེ་དཔེ་ཉུང་ཉུང་རེད་ཟེར་ཡོད་རེད། ད་དེ་དཔེ་རྒྱབ་ལྗོངས་ཡག་པོ་ཡོད་རེད། གང་ཡིན་ཟེར་ན། ད་ལས་ཀ་ག་རེ་ཁྱེད་རང་ཡག་པོ་འདུག་དེ་བྱས་ན་ཡག་པོ་འདུག་ཨོ་ད་དེ་བྱས་ཟེར་ནས་དཔེ་ཤེས་མཁན་ཞིག་ཡོད་རེད། གཞུག་མ་ལས་ཀ་ཅིག་འགོ་བརྩམས་པའི་སྐབས་སུ་དེ་ལ་ཅིག་སོ་སོ་དངོས་གནས་ཡག་བཙོག་ག་རེ་བྱུང་ཡོད་ན་ཅིག་གདུང་སེམས་མཉམ་སྐྱེད་བྱས་ནས་རོགས་པ་བྱས་ནས་རེད་བ། བརྟན་པོ་བྱས་ནས་བྱེད་མཁན་དེ་དཔེ་དཀའ་ལས་ཁག་པོ་རེད། ད་ཁྱེད་རང་རྒྱུགས་ད་བྱེད་དགོས་རེད། ད་མི་གཅིག་བྱེད་དགོས་རེད་ཟེར་དེ་མི་དཔེ་མང་པོ་རེད་ཟེར་རེད་བ། དཔེར་ན་སྐས་མགོ་དེ་མི་གཅིག་གིས་ད་ཁྱེད་རང་སྐས་འཛེག་དེ་འགྲོ་ནས་ཡག་པོ་འདུག་ཟེར་ནས་སོ་སོ་བསམ་བློ་མ་བཏང་དེ་སྐས་འཛེག་དེ་ནང་ཡར་འགྲོ་བཞག་མཐོན་པོ་ཅིག་འགྲོ་ཚར་དུས་སྐབས་སུ་མི་ངའི་སྟེང་དེ་བརྟན་པོ་མེད་པ་ཡིན་ན་དེ་ཡག་པོ་ཅིག་སྐྱོར་ནི་དགོས་རེད་བ། དེ་མེད་པ་ཡིན་ན་སོ་སོ་ཉེན་ཁ་ཡོད་རེད། དེ་ནང་བཞིན་ཁ་ནས་སྐད་ཆ་བཤད་ཡིན་ན་ཨོ་ད་སྐད་ཆ་བཤད་ཡ་དེ་འགྲིག་གི་རེད་ཟེར་མི་ཁ་ཤས་དེ་བེད་སྤྱོད་བཏང་གི་རེད་བ། ཨོ་དེ་འདྲ་ཡིན་ན་སྐད་གདངས་སྐྱོར་ནི་དཀའ་ཟེར་ཡ་དེ་སེམས་གཏིང་ནས་ང་ཚོ་རོགས་པ་བྱེད་མཁན་དཀའ་ལས་ཁག་པོ་ཡོད་གསུང་གི་རེད། ཟེར་བ་རེད། ད་དེ་རྗེས་ལ་སྐྱིད་སྡུག་ཞུ་སའི་དཔོན་ཕྲག་དོག་བྱ་སའི་མ་ཟེར་ཡ་དེ་ད་དེ་རེད། ད་དེ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་ཨ་ནི་སྐྱིད་སྡུག་ག་རེ་ཡིན་ན་ད་ང་ཚོ་བཤད་ས་དེ་དཔོན་པོ་ཡིན་ན་རེད། པྲེ་སི་ཌེན་ཊི་ཡིན་ན་ཟེར་ན་ད་སོ་སོ་གཅིག་གང་ནས་སོ་སོ་ཡུལ་དཔོན་ག་རེ་ཡིན་ན་ད་སྐྱིད་སྡུག་ཅིག་ཞུ་ས་དེ་དེ་རེད་བ། དེ་ནི་ཕྲག་དོག་བྱ་ས་ང་འཁྱག་གི་འདུག་ང་ལྟོགས་གི་འདུག་ཟེར་ཡ་དེ་ང་ཚོ་ཆུང་ཆུང་དེ་ཨ་མ་མ་གཏོགས་ལབ་ས་ཡོད་མ་རེད་བ། དེ་འདྲ་རེད། དེ་ནི། ལྟོགས་ཨེ་ཐལ་ཟེར་ན་མ་ཐལ་ཟེར་གྱི། འཁྱག་ཨེ་བྱུང་ཟེར་ན་མ་ཐལ་ཟེར་གྱི། མགོ་ནག་མིའི་ལུགས་སྲོལ་ཡིན་ཟེར་ཡ་ད་དེ། ད་ང་ཚོ་ནི་འདི་རེད། ཨ་མེ་རི་ཀ་འདྲ་བོ་ཡིན་ན། ཁྱོད་ལྟོགས་གི་འདུག་གས་ཟེར་ན་ང་ལྟོགས་གི་འདུག་ལྟོགས་གི་འདུག་ཟེར་གི་རེད་བ། ཁྱོད་དཀའ་ལས་ཁག་སོང་ཟེར་ན། Oh, I'm tired ཟེར་གི། ཁོང་ཚོ་ཁ་ཐུག་བཤད་གི་འདུག་བ། ང་ཚོ་བོད་པ་ཡིན་ན་དེ་བཤད་གི་མ་རེད། ད་དེ་གཏམ་དཔེ་ཡོད་རེད་བ་འདི་ན། ཨ་ནི་ལྟོགས་གི་ཐལ་ཁྱེད་རང་ལྟོགས་གི་འདུག་གས་ཟེར་ན་ལྟོགས་གི་མ་སོང་ལྟོགས་གི་མི་འདུག་ཟེར་གི་རེད་མ་གཏོགས་ང་ལྟོགས་གི་འདུག་ཁྱོན་ནས་ལབ་གི་མ་རེད། བོད་པ་ཚོ་ལྟོགས་གི་ཡོད་ན་ཡང་། ཁྱེད་རང་འཁྱག་གི་འདུག་གས་ཟེར་ན། འཁྱག་གི་མི་འདུག་ཟེར་ཡ་ཅིག་རེད། ད་ནི་མགོ་ནག་མིའི་ལུགས་སྲོལ་རེད་ཟེར། མགོ་ནག་བོད་ཀྱི་ལུགས་སྲོལ་འགྲོ་ཡིན། ད་དངོས་གནས་དེ་བོད་ཀྱི་ལུགས་སྲོལ་ཐུན་མོང་མ་ཡིན་པ་རེད་བཞག་ད་ཡག་ག་ཡང་འདུག་བ་ནི་གང་ཞིག་ད་དེ་ནི་ད་བདེན་ལོང་བ་གཉིས་ཀ་ཕུ་ཐག་རིང་། རྫུན་ཨ་བྲ་གཉིས་ཀ་རྔ་མ་ཐུང་ཟེར་ཡ་ཞིག་ཡོད་རེད། ད་འདི་གཏམ་དཔེ་དེ་མང་ཆེ་ངས་གི་བྲིས་དུས་ཀྱི་མི་ཚང་མ་ཅིག་ཕལ་ཆེར་གོ་མྱོང་ཡ། ད་ང་རང་འདི་བྲིས་རྒྱུ་དེ་ཡང་ཅིག་དེབ་ཅིག་ད་དེབ་ཅིག་ནང་ནས་འདི་ཡག་ག་འདུག་འདི་སྡུག་ག་འདུག་བསམ་ནས་ཅིག་ལམ་བུ་འདུག་བསམ་ནས་སུ་སྒྲུག་ཡོང་བ་དེ་འདྲ་གང་ཡང་མེད། སོ་སོ་གི་ཆུང་ཆུང་ཡིན་དུས་རང་གི་བེད་སྤྱོད་བཏང་ནས་ཨམ་ཅོག་གོ་བསྡད་མཁན་ཨོ་དེ་ཚོ་ཅིག་བྲིས་བཞག་རྒྱུ་དེ་འདྲ་ཡིན། བདེན་ལོང་བ་གཉིས་ཀ་ཕུ་ཐག་རིང་ཟེར་ཡ་དེ། ད་མི་གཅིག་གིས་སྐད་ཆ་འདྲ་བཤད་ཡིན་ན། ནམ་རྒྱུན་སྐྱག་རྫུན་བཤད་བསྡད་ཡིན་གྱི་འདུག་བ། སྐྱག་རྫུན་བཤད་བསྡད་ཡིན་དེ་འདྲ་ག་ཚོད་གྲ་འགྲིག་པོ་དེ་ག་ཚོད་ཅིག་བཤད་བསྡད་ཡིན་ན་ཡང་། མཐའ་མ་དེ་ཁོ་རང་གི་རྫུན་རྐུབ་ཅིག་ན་མི་འདུག་ད། ཕུགས་དེ་རྡོལ་ཡོང་གི་རེད་ཟེར། བདུན་གང་ཡིན་ཟེར་ན་ཨ་བྲ་གི་རྔ་མ་ནང་བཞིན་རེད། ཨ་བྲ་ཟེར་ཡ་ཅིག་ཡོད་བ། ང་ཚོ་སྤང་ཁ་དང་འགྲོ་ནི་འདི་ནི་སེམས་ཅན་གཞུག་པོ་མེད་རྒྱུ་ཅིག་འདུག་བ། ཨོ་གཞུག་པོ་ཐུང་ཐུང་ཡོད་རྒྱུ་ཅིག་ཡོད། ད་དེ་ལ་ཨ་བྲ་ཟེར་གི་རེད། དེ་དཔེ་རྔ་མ་ཐུང་ཐུང་ཡོད་རེད། རྫུན་དེ་ཡང་ཁོ་ཕུགས་འཕེར་ཡ་ཅིག་ཡོད་མ་རེད། རེད་བ། བདེན་པ་ཟེར་ག་འདྲ་ཅིག་ཡོད་རེད་ཟེར་ན་ལོང་བ་ནང་བཞིན་རེད། ང་ཚོ་རེད་བ། ལོང་བ་དེ་ཕུ་ཐག་རིང་པོ་ཡོད་རེད། ཡར་ཡར་འགྲོ་བ་དེ། ཨོ་དེ་ནང་དེ་ལོང་བ་གཉིས་ཀ་ཕུ་ཐག་རིང་། རྫུན་ཨ་བྲ་གཉིས་རྔ་མ་ཐུང་ཟེར། ཨོ་དེ་འདྲ་ཞིག་བཤད་ཡོད་རེད། དེ་ནས་ད་གྱོད་ལ་སྐྲག་ན་གཟུ་བ་མིན། འདྲེ་ལ་སྐྲག་ན་བླ་མ་མིན་ཟེར། འདི་ཆ་ཚང་ཟེར་འདི་འདྲ་ཡིན་མིན་གང་ཞིག་ད་ཡོད་ད། གྱོད་ཟེར་ཡ་དེ་ཁ་མཆུ་ཟེར་གི་ཡོད་རེད་བ། གཟུ་བ་ཟེར་ཡ་དེ་ཁོ་གཟུ་འཕེན་མཁན་འདི་རེད། རྒྱ་ཇི་འགྲོ་ཞིག་རེད་བ། ཨ་ནི་ད་དེ་ལ་དེ་ཁི་ཁ་ཚ་གོ་ད་རྒྱ་ཇི་ཅིག་ཡིན་ན་ཁོ་རང་གི་དེ་ཁེ་སི་དེ་ཟེར་ན་མི་འདུག་ད་ཅིག་ཁ་མཆུ་ཅིག་གཏུག་ག་ཡོང་དུས་རྒྱ་ཇི་དེ་ཨོ་ད་དེ་ཁ་མཆུ་དེ་ག་རེ་ཡོང་ན། ད་ཁ་མཆུ་ལ་ཁྱོན་ནས་སྐྲག་གི་མ་རེད་བ། ཁོ་རང་དཔེ་རྐྱང་ཆ་ཡོད་རེད་བ། བྱས་ཙང་ཨ་ནི་གྱོད་ལ་གྱོད་ཟེར་ཡ་དེ་ཁོ་ཁ་མཆུ་རེད་བ། གཟུ་བ་དེ་ཁོ་རྒྱ་ཇི་རེད་བ། ཨ་ནི་དེ་གི་ང་ཚོ་གྱོད་བཤད་ས་གི་ད་གཟུ་བ་ཅིག་གི་མདུན་ནས་གྱོད་བཤད་དགོས་དུས་དེ་གཟུ་བ་དེ་ཁྱོན་ནས་གྱོད་ལ་སྐྲག་གི་མ་རེད། དཔེ་དེ་ནང་བཞིན་ཨ་ནི་ག་རེ་ཟེར་བ་ད་བླ་མ་ཅིག་ཡིན་ན་འདྲེ་ལ་སྐྲག་གི་མ་རེད་ཟེར་བ། ད་བླ་མ་ཡང་འདྲེ་ལ་སྐྲག་མཁན་ཡང་བླ་མ་ཡོད་ཟེར་གི་རེད། ཡིན་ན་ཡང་ད་མང་ཆེ་ཁོ་བླ་མ་ཡིན་དུས་ཙམ་པ་ཅིག་འདྲེ་ལ་ཕལ་ཆེར་མི་སྐྲག་ཡང་དེ་འདྲ་ཅིག་སྤྱི་ཚང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ད་དེ་འདྲ་ཅིག་འགྱུར་བ། འདྲེ་ལ་སྐྲག་ན་བླ་མ་མིན་ཟེར། ད་ཚེ་འདི་ཡི་ཕུགས་ན་ཕྱི་མ་ཡོད། བུ་འདི་ཡི་ཕུགས་ན་ཆོས་རྒྱལ་ཡོད་ཟེར་ཡ་དེ། འོ་དེ་རེད། ད་དེ་ང་ཚོ་བརྩི་དགོས་ཡ་གི་གཅིག་གིས་གཅིག་ལ་ཤ་བུ་ནུ་གི་ཚུལ་དེ་རེད་བ། ཨ་ནི་མི་ལ་བརྩི་བཀུར་ཡོད་དགོས་རེད། མིས་མི་བཅག་ན་དཔོན་པོ་དང་བློན་པོ། ཤིང་གིས་ཤིང་བཅག་ན་ཀ་བ་དང་སྡོང་མ་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་གཅིག་གིས་གཅིག་ལ་བརྩིས་ནས་རེད་བ། ཨ་ནི་ཤ་བུ་ནུ་གི་ཚུལ་དུ་ཟེར་ཡ་ཡོད། ང་ཚོ་ད་ལོ་ཙཱ་བོད་གཞུང་གི་ཅིག་སྐད་གྲགས་ཆེན་པོ་ཤ་བུ་ནུ་ཟེར་ཡོང་སོང་། གང་ལྟར་ན་ཤ་བུ་ནུ་ཟེར་ཡ་དེ་སྔོན་མ་གི་དེ་འདི་རེད། གཏམ་དཔེ་ཅིག་རེད། བྱིའུ་གི་ཤ་ཡོད་རེད་བ། ཤ་གི་སྒྲོ་དེ་གཅིག་གིས་གཅིག་མནན་གཅིག་གིས་གཅིག་མནན་ནས་མར་མནན་བསྡད་ཡོད་རེད་བ། ཨོ་དེ་ནང་བཞིན་ཨ་ནི་མར་བཙན་དབང་གིས་མནན་གི་བསྡད་ཡོད་མ་རེད། ད་ནི་རྒན་པ་གིས་གཞོན་པ་བརྩི་བཀུར། མར་གཞོན་པས་རྒན་པ་ལ་བརྩི་བཀུར། ཨ་ནི་དེ་རྒན་པ་ལ་རྒན་པ་ལ་བརྩི་བཀུར་རེད་བ། མ་ཤེས་ན་རྒན་ལ་དྲིས། མ་རིག་ན་རི་ལ་རི་རྩེ་ལ་སོང་ཟེར་ཡ། ཨོ་དེ་འདྲའི་ང་ཚོ་བོད་ལ་གཏམ་དཔེ་དེ་འདྲ་ཡོད་རེད། ཨོ་དེ་ཡིན་དུས་ཙམ་པ་དེ་ནི་དེ་ག་རེ་ཟེར་ན་བུ་འདི་ཡི་ཕག་ན་ཆོས་རྒྱལ་ཡོད་ཟེར་ནས། ད་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་དྲི་དགོས་རེད། ཨ་ནི་ཨོ་ད་ཚེ་ཕག་ན་བུ་འདིའི་ཕག་ན་ཆོས་རྒྱལ་ཡོད་ཟེར། ད་དེ་ཡང་གཅིག་གིས་གཅིག་ལ་ག་རེ་ཟེར་དཔོན་པོ་གཅིག་གིས་བཙན་གནོན་བྱས་ཡོད་མ་དེ་སྒང་ལ་ཡང་དེ་ཡོད་རེད། ད་དཔེར་ན་ཨ་མེ་རི་ཀ་རང་ནང་བཞིན་རེད་འདུག་བ། དཔེར་ན་དེ་ང་ཚོ་ཁྲིམས་ཁང་ཅིག་ཡིན་ན་ཁྲིམས་ཁང་གཅིག་གིས་ཐག་བཅད་ཡིན་ན་ཁོ་ཚོས་དེ་འགྲིག་གི་མི་འདུག་ཟེར་ཡ་ཁྲིམས་གཏུག་བྱེད་ཡོང་ན་དེ་རིགས་ཡང་གང་གཏུག་ས་འདུག་བ། དེ་ལས་གང་གཏུག་ས་འདུག་བ། ཨོ་དེ་ནང་བཞིན་ཚེ་འདིའི་ཕག་ལ་ཕྱི་མ་ཡོད་རེད། བུ་འདིའི་ཕག་ལ་ཆོས་རྒྱལ་ཡོད་རེད། ཁོ་ཚོ་ཐག་བཅད་ས་ཅིག་ཏན་ཏན་ཡོད་རེད་ཟེར། དེ་ནས་བཤད་བརྒྱ་བྲག་ཐོག་ལ་བབས་ནས་དང་ཚིག་བརྒྱ་དོན་ཐོག་དོན་བརྒྱ་གཅིག་གི་དང་ཞུས་ནས་དགོས་ཟེར་ཡོད་ད། ད་ངས་གོང་དུ་ཁྱེད་རྣམ་པ་ཞུས་སོང་ཨ། ཨ་ནི་སྐད་ཆ་མང་ན་རྙོག་འགྲོ། སྐུད་པ་རིང་ན་ཆད་འགྲོ་ཟེར་གྱི་ཡོད། དེའི་ནང་གི་སྐད་ཆ་བ་ལ་བ་ལ་བ་ལ་མང་པོ་ཞིག་བཤད་ནས་དོན་དག་རྡོག་རྡོག་ཏུ་བབས་ས་མེད་ནས། ཨོ་དེ་ང་ཚོ་དེ་ཟེར་གི་རེད། ཨོ་གཅིག་གཅིག་གཅིག་ཨོ་སྐད་ཆ་ཅིག་ཡོད་སྐད་ཆ་ཅིག་ཡོད་ཟེར་གི། སྐད་ཆ་ཡོད་གི་ཟེར་ན། ད་ཚིག་དང་གཏམ་དཔེ་དང་ཚིག་དང་སྒོ་ནས་ཀླད་པ་ཁ་བདེ་བོ་སྒོ་ནས། ཡིན་ན་ཡང་ཁོ་ཚིག་རྩ་མེད་གི་ཟེར་གྱི་ཡོད། ཚིག་གི་རྩ། སྐད་ཆ་རྡོག་རྡོག་དེ་ཁྱོན་ནས་བཤད་ཐུབ་ཀྱི་ཡོད་རེད། བར་བར་མང་ཡན་ལག་ར་ལག་མང་པོ་ཞིག་བཤད་ནས་དོན་དག་རྡོག་རྡོག་དེ་བཤད་ཐུབ་ཀྱི་ཡོད་མ་རེད། དེ་འདྲ་མ་ཡིན་པ་ཅིག་དགོས་རེད། བཤད་100ཐམ་པ་ཡོད་ན་བྲག་ཐོག་གཅིག་ལ་བབས་ཐུབ་ཡ་ཅིག་དགོས་རེད། ཚིག་100ཐམ་པ་མང་པོ་བཤད་ཡིན་ན་དོན་དག་རྡོག་རྡོག་གཅིག་ལ་བབས་ཐུབ་པ་ཅིག་དགོས་རེད་ཟེར། ཨོ་ང་དུས་ཚོད་རྫོགས་འགྲོ་ནི་སྐད་ཆ་ལ་དེ་བརྡ་བཏང་རོགས་གནང་ཨ། ཁྱེད་ཀྱི་སྒྲ་དེ་གོ་གི་མི་འདུག་དེ་ནི་ངས་དོན་དག་དེ་ཨོ་དེ་འདྲ་ཡིན། ད་གང་ལྟར་ན་དགེ་བཤེས་ལགས་ཀྱི་སྒྲ་དེ་གོ་གི་མི་འདུག་ཨོ་ཡ། སྐར་མ་2ནང་ལ་རྫོགས་ན་འགྲིག་འདུག་ལགས། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ལགས་སོ། ད་གང་ལྟར་ན་ཨ་ནི་ད་ལན་དེ་ནི་དགེ་བཤེས་ལགས་ཀྱིས་དེ་ནི་དྲ་ཐོག་ནས་ད་སླར་ཡང་ཞུ་ཡ་ལ། ད་ལྟ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གཏམ་དཔེ་དེ། ད་བོད་ཐུན་མོང་མ་ཡིན་པ་མ་རེད། དེ་ནི་ང་ཚོ་ལུང་པ་གང་དང་གང་ཡིན་སྐད་ཡིག་གང་དང་གང་ཡིན་ན་གཏམ་དཔེ་ཟེར་ཡ་དེ་ཁོ་ཡོད་ཡོད་ཡ་ཅིག་རེད་ཤག་དབྱིན་ཇི་སྒང་ Proverbs ཟེར་གི་འདུག་བ། ལོ་སྟོང་ཕྲག་མང་པོ་གྷི་རིག་སི་དེ་འདྲ་ཅིག་བྱུང་རྒྱུ་ཅིག་རེད་འདུག་བ། དེ་དབྱིན་ཇི་གི་གཏམ་དཔེ་དེ་ཚོ་གྷི་རིག་སི་ཟེར་ས་ཆ་ལུང་པ་ཅིག་འདུག་བ། ཨོ་དེ་ཡིན་དུས་ད་ང་ཚོ་ བོད་ཀྱི་གཏམ་དཔེ་ད་བོད་ལ་གཏམ་དཔེ་དེ་ཕལ་ཆེར་མང་ང་བེད་སྤྱོད་བཏང་གི་ཡོད་ས་རེད། དེ་བོད་ནང་ལོགས་ནས་བཤད་ན་མདོ་དབུས་ཁམས་གསུམ་ནས་ཕལ་ཆེར་ཨ་མདོ་དང་ཁམས་ཀྱི་ཕྱོགས་ལ་མང་ང་ཅིག་བེད་སྤྱོད་བཏང་གི་ཡོད་རེད་བཟོ་འདྲ་ཅིག་འདུག་དེ་འདྲ་ཡིན་ཙང་དེ་ནི་ད་བོད་ཀྱི་ནང་ལོགས་ནས་མང་ང་བེད་སྤྱོད་བཏང་ཡ། བོད་ཕྱི་ལོགས་ནས་ཉུང་ང་བེད་སྤྱོད་བཏང་ཡ། ཨོ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་ང་ཚོས་གཏམ་དཔེ་ཟེར། ད་ལྟ་ང་ཚོ་ཁྱེད་རྣམ་པས་གཟིགས་དང་། ད་ལྟ་བརྙན་ཐུང་དེ་འདྲ་གཏམ་དཔེ་གི་སྐོར་འགྲན་བསྡུར་བྱེད་ཡ་དེ་འདྲ་བོད་ནང་ལོགས་ལ་དཔེ་མི་སྲིད་ལུགས་སྲོལ་ཆེན་པོ་འདུག་ཨ། ད་དེ་ཁོང་རང་ཚོས་སླར་གསོ་བྱེད་ཡ་གི་ཆེད་དུ་དེ་འདྲ་གནང་གི་ཡོད་རེད། ཨ་ནི་བོད་ཕྱི་ལོགས་ལ་དེ་འདྲའི་གང་ཚ་གོ་མ་སོང་། དེ་སྐྱེ་དགོས་ཡ་ཅིག་ཡིན་གཅིག་མིན་གཉིས་རེད་བཞག་འདུག་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་དེ་ནི་ལུགས་སྲོལ་ཅིག་རེད་འདུག་བ། ཨོ་དེ་ཡིན་དུས་ད་ད་རེས་སོ་སོ་ཡིན་ན་ཅིག་གཏམ་དཔེའི་སྒང་ལ་ཆེད་ལས་འདྲ་བོ་དང་གཏམ་དཔེའི་སྐོར་ལ་ཧ་ཅང་མཁས་པ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་བོད་ཁ་བ་གངས་ཅན་གྱི་རིགས་རྒྱུད་ལ་སྐྱེས། བོད་ཁ་བ་གངས་ཅན་ལྗོངས་ཀྱི་དེ་ནི་ཆོས་དང་རིག་གཞུང་ལ་ཨ་ནི་སོ་སོ་སེམས་ཤ་གཏིང་རུས་གཏིང་ནས་ཨ་ནི་དགའ་ཞེན་ཡོད་མཁན་ཅིག་དང་དུང་ཞེན་ཡོད་མཁན་ཅིག་ཡིན་པའི་ཆ་ནས་ད་དེ་རིང་ཨ་ནི་དགེ་བཤེས་ཀྱིས་འདི་གོ་སྒྲིག་གནང་ཡ་དེ་མཉམ་ཞུགས་བྱས་པ་ཡིན། ཨ་ནི་ད་མ་འོངས་པ་ལ་ཡང་འདི་ལ་བརྟེན་ནས་མང་པོ་ཅིག་བགྲོ་གླེང་གནང་ཡ་གི་འཆར་གཞི་ཡོད་ས་རེད། དེ་ཧ་ཅང་ཡག་པོ་རེད། རྗེས་སུ་ཡི་རང་ཞུ་ཡ་ཡིན། ད་ང་ཚོའི་གཏམ་དཔེ་ཟེར་ཡ་འདི་ལ་བརྟེན་ནས་ཨ་ནི་གཙོ་བོ་དེ་ང་ཚོའི་མི་རབས་གསར་སྐྱེས་དེ་ཚོ་ཡིན་ན་ཨ་ནི་ད་སྤྱིར་བཏང་ང་ཚོའི་བོད་ཀྱི་སྐད་རིགས་ཟེར་ཡ་དེ་ཉམས་ཆག་ཞེ་པོ་འགྲོ་བསྡད་ཡོད་པའི་སྐབས་སུ་དེ་སྲུང་སྐྱོབ་བྱེད་དགོས་ཡ་དང་། ད་དེ་བས་ཀྱང་ཕུན་སུམ་ཚོགས་པའི་ཡན་ལག་གཏམ་དཔེ་འདི་ཚོ་ང་ཚོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་དགོས་ཡ་དེ་གལ་ཆེན་པོ་དང་། ང་ཚོ་ལ་ཐུན་མོང་མ་ཡིན་པའི་འདི་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ད་ཨ་ནི་དཔེ་མཚོན་ཙམ་ཅིག་ཨ་ནི་ཁྱེད་རྣམ་པ་ད་གཏམ་དཔེ་གི་ནང་ནས་ཁ་ཤས་ཅིག་ཨ་ནི་སྤྱན་ལམ་ལ་ཞུས་འགྲེལ་བཤད་ཞུས་པ་དེ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། མི་ཚང་ཆེ་ལ་ཁྱེད་ཨན་མིའུཊ་གནང་རོགས་གནང་། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། དེ་ནས་ཁྱེད་ཀྱིས་དངོས་གནས་དྲང་གནས་ཀྱི་དེ་ནས་མ་སྟབས་བདེ་མོ་ཅིག་སྒྲུང་དང་འབྲེལ་བ་ཡོད་མཁན་གསུངས་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལྟ་བསོད་མགོན་རིན་པོ་ཆེ་དེ་ཨ་རི་ལ་བཞུགས་ཀྱི་ཡོད་རེད། དེ་ཆོས་ཚོགས་ཨི་ཊ་ལི་ལ་ཆོས་ཚོགས་དེ་ནས་ཁྱེད་ཕར་མཛད་པ་ཕྱག་ལས་རྒྱ་ཆེན་པོ་དེ་འདྲ་རེད། ན་ནི་རྩོམ་དེབ་རེད། དེབ་རེད། དེ་ནས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་རྣམ་ཐར་ལོ་རྒྱུས་འདི་དྲ་ལམ་cybersangha.net་ནང་ལ་ཕེབས་རོགས་གནང་། རྣམ་པ་ཚང་མ་མང་བ་མཁྱེན་འདོད་ཡོད་མཁན་དེ་མཁྱེན་འདོད་ཡོད་མཁན་ཡོད་ན་དེ་འདྲ་དྲ་ལམ་ནང་ལ་ཕེབས་ནས་ཆ་ཚང་ཡོད་རེད་ཞུ་ཡ་ཡིན། ཨ་ནི་ཐམས་ཅད་ལ་ཕེབས་རོགས་གནང་། ཁྱེད་ཨན་མིའུཊ་བྱེད་དགོས་འདུག་ཨན་མིའུཊ། ཨ་ལས་ངས་བྱེད་དགོས་ན། ཨོ་ཁེ། ཨ་ནི་ད་ལྟ་སྤྲུལ་སྐུ་རྣམ་པ་གཉིས་མེ་སྤྲུལ་སྐུ་ཡེ་ཤེས་ལགས་དང་ཨ་ནི་བསོད་མགོན་རིན་པོ་ཆེ་གིས་དཔེ་མ་སྲིད་ཡག་པོ་གསུངས་སོང་། ང་ནི་དཔེ་མ་སྲིད་རྗེས་སུ་ཡི་རང་ཡོད། ཨ་ནི་ཁོང་རྩ་ནས་ང་ཚོ་ཞེ་པོ་ཅིག་ཚུར་ལེན་ཡ་འདུག་ལ། ཤེས་ཡོན་ཞེ་པོ་ཅིག་ཚུར་ལེན་ཡ་འདུག་དཔེ་མ་སྲིད་པས། ད་ང་ཚོ་ད་འདིའི་འགྲམ་ལ་ད་མ་ས་སྟེང་གི་འབུ་འདྲ་པོ་རེད་འདུག་ད་ཡིན་ནའི་ཅིག་ཁྲ་ལ་ཕྲན་བུ་ཅིག་ད་ཧ་སེ་མཉམ་ཞུགས་བྱས་པ་མ་གཏོགས་ཁོང་མཉམ་པོ་ད་ང་ཚོ་ད་རྦད་དེ་ས་སྟེང་སྒང་ལ་རེད་འདུག་ལ། ད་ཡིན་ནའི་ཁོ་ཅིག་གསན་རོགས་གནང་ཞུ་ཡ་ཡིན། ད་ང་ཚོའི་ཁ་ཅིག་ད་ཞེ་དྲག་གང་ཡང་ཡོད་མ་རེད་ལ། ད་ཡིན་ནའི་ངས་ད་གིན་མཇུག་སྐྱོང་ཡ་དེ་ལ་མུ་མཐུད་ནས། ད་ནད་པ་རྒད་པོ་ཟེར་མཁན་དེ་ཡིན་པ་ལ། ནད་པ་རྒད་པོ་ཨེམ་ཆི་ཡིན་ས་འདིའི་ངས་འགྲེལ་བཤད་ཞུས་ཚར་བ་བྱས། ནད་པ་ནད་བཅོས་ས་ཨེམ་ཆི་ནད་མ་བཅོས་ཟེར་མཁན་དེ་ཡིན་ལ། ད་འདི་ལའིན་གཉིས་པ་དེ། ད་འདི་ག་རེ་ཟེར་དགོས་ཟེར་ན་ད་ནད་པ། ད་ཁ་ཤས་མི་སོ་སོ་ད་གཅིག་མཉམ་པོ་རྦད་དེ་ག་ལོར་འཁྲུག་པ་འདྲ་པོ་ཅིག་ཤོར་བ་ཡིན་ན། ཨ་ནི་ཁོ་རང་ལ་ད་ཁོ་གིས་ཚུར་ལན་རྒྱབ་ཀྱི་ཡོད་མ་རེད། ཨ་ནི་མི་གཞན་པ་མི་ཨང་ཀི་གསུམ་པ་འབྱོར་བ་ད་ཨིན་ཇི་སྐད་ནས་ན་third person་ཟེར། ཁོ་རང་གིས་ཅིག་ཇུས་གཏོགས་འདྲ་པོ་ཅིག་བྱས་ན། ད་དེ་ལ་དེ་ཟེར་གྱི་ཡོད་རེད། ནད་པ་ནད་བཅོས་ས་ཨེམ་ཆི་ནད་བཅོས་ཀྱི་མི་འདུག་ཨ་ནི་ཁོ་ལ་ཁྱད་མེད་པ་ཁྱོད་ལ་ཁྱད་ག་རེ་འདུག་ཟེར་ཡ་དེའི་དོན་དག་རེད་ལ། ད་དེ་འདྲས་ཅིག་རེད། ལའོ། ཨ་ནི་གཉིས་པ་དེ་ལ་ད་གཏམ་དཔེ་གཉིས་པ་བརྗོད་ལ་ད་དེ་སྟག་གི་རི་མོ་ཕྱི་ལ་དང་ནང་མིའི་རི་མོ་ནང་ལ་ཟེར་ཡ་ཅིག་ལ། ད་སྟག་ཟེར་མཁན་དེ་སེམས་ཅན་དཔེ་རྫིག་པོ་མི་ཚང་མས་ཧ་གོ་གི་ཡོད་རེད་པ། གཟི་བརྗིད་ཆེན་པོ་ཡོད་རེད་པ་ལ། ད་གཟི་བརྗིད་ཆེན་པོ་ཡིན་པ་དེ་ག་འདྲས་ཧ་གོ་གི་ཡོད་རེད་ཟེར་ན། ད་ཁོའི་ཕྱིའི་གི་རི་མོ་དེ་བྱས་ནས་སྟག་གི་རི་མོ་ཁྲ་ཁྲ་དེ། འདི་དཔེ་དེ་རྫིག་པོ་ཡོད་ཙང་ད་སྟག་གི་རི་མོ་དེ་ཕྱི་ལ་ད་སྟག་ཟེར་མཁན་དེ་དཔེ་རྫིག་པོ་ཡིན་པ་སེམས་ཅན་དཔེ་མ་སྲིད་ད་ཁ་ལོ་རེད་ད་ཤིང་ནགས་ཀྱི་གི་ད་སེམས་ཅན་ད་འདི་ད་འགྲན་སེང་གེ་མཉམ་པོ་འགྲན་ཐུབ་མཁན་ད་སྟག་འདྲ་པོ་ཞིག་དཔེ་མ་སྲིད་རྫིག་པོ་བརྩི་གི་ཡོད་རེད་པ། ད་སྟག་ཟེར་མཁན་འདི་ང་ཚོས་ཀྱི་འདི་ག་འདྲས་ཧ་གོ་དགོས་ཟེར་ན་ཕྱིའི་གི་རི་མོ་དེ་ནི་ད་སྟག་ཡིན་པ་ངོ་ཤེས་ཀྱི་ཡོད་རེད། ད་འདི་ནང་བཞིན་མིའི་རི་མོ་ ད་ཕྱི་ལ་ཡོད་མ་རེད། ནང་ལ་ཡོད་ཟེར་བ། ད་མི་དེ་རྫིག་ལོས་ག་འདྲས་བལྟ་བ་ཟེར། མི་དེ་ནང་ལོགས་ཀྱི་ཁོག་པའི་ཤེས་ཡོན་དེ་གི་ཨ་ནི་མིའི་རི་མོ་དེ་མི་དེ་རྫིག་མི་རྫིག་དེ་ཕྱི་ལོགས་ལ་བལྟ་ཡ་ཡོད་མ་རེད། མིའི་བཟོ་ལྟ་ལ་བལྟ་ཡ་ཡོད་མ་རེད། མིའི་རི་མོ་དེ་ནང་ལོགས་ཡོད་རེད་ཟེར། ད་དེ་རེད་ལ། ད་ངས་ཨང་ཀི་གསུམ་པ་ཅིག་ཡོད། ད་ཨང་ཀི་གསུམ་པ་དེ་ག་རེ་ཡིན་ཟེར་ན། མ་ཉོབ་གནམ་ལ་མཆོངས་ན། རྟིང་པའི་རྟིང་རྩ་ཆད་ཡོང་ཟེར་མཁན་ཅིག་ཡོད་རེད། ཨ་ནི་དེ་ནས་མ་ཐུབ་ཁྲ་ལ་འཛིང་ན། ནམ་མཁའ་བྱ་ཕོས་བརྒྱངས་ཡོང་ཟེར་མཁན་ཅིག་ང་འདི་ག་རེ་རེད་ཟེར་ན། ད་དཔེ་དང་དོན་གཉིས་ཆ་ཡོད་རེད་ལ། ད་འདི་ལའིན་བཞིའི་སྦུག་ལ། ད་ལའིན་ཐོག་མ་གཉིས་དེ་ག་རེ་རེད་ཟེར་ན། ཐོག་མ་གཉིས་དེ་དོན་དག་རེད་ལ། མ་ཉོབ་གནམ་ལ་མཆོངས་ན་རྟིང་པའི་རྟིང་རྩ་ཆད་ཡོང་ཟེར། ད་འདི་ད་གོ་བདེ་པོ་རེད་བ་ལ། ད་ཡིན་ནའི་འགྲེལ་བཤད་ཅིག་ཐུང་ཐུང་ཞུས་པ་ཡིན་ན། ཨ་ནི་སོ་སོས་མ་འཇོན་པའི་ལས་ཀ་མ་ཐུབ་པའི་ལས་ཀ་ཅིག་ལ་འཛུལ་བ་ཡིན་ན། ཨ་ནི་དཀའ་ལས་ཁག་རོགས་རེད་ད་ཟེར་གོ། ད་རྟིང་པའི་རྟིང་རྩ་ཆད་ཡོང་ཟེར་དུས་སོ་སོའི་རྐང་པའི་རྟིང་པའི་གི་རྟིང་རྩ་དེ་ཆད་ན་ད་བྱེད་ཐབས་ཡོད་འགྲོ་ཡ་ད་འགྲོ་ཡ་ད་ཡོད་མ་རེད་པ་ལ། འོ་དེ་འདྲའི་ཆགས་ཀྱི་རེད། ད་དོན་དག་གཙོ་བོ་འདི་རེད། ད་འདི་ལ་དཔེ་འདི་ག་རེ། དཔེ་དོན་གཉིས་ཡོད་རེད། ད་གཞུག་གི་འདི་གཉིས་དཔེ་རེད། དཔེ་འདི་ག་རེ་ཟེར་ན། མ་ཐུབ་ཁྲ་ལ་འཛིང་ན། ནམ་མཁའ་བྱ་ཕོས་བརྒྱངས་ཡོང་། ཨ་ནི་ཁྲ་ཟེར་མཁན་བྱིའུ་ཅིག་ཡོད་པ་འདྲ་བ་ལ། ད་འདི་བྱིའུ་འདི་དཔེ་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ད་འདི་ངས་ད་མཐོང་མ་མྱོང་། ད་འདི་ཡི་གེ་ནང་ལ་བྲིས་འདུག་བ་ལ། མ་ཐུབ་ཁྲ་ལ་འཛིང་ན། ད་འདི་ཁྲ་ཟེར་མཁན་གྱི་བྱིའུ་འདི་མཉམ་པོ་འཛིང་མ་ཐུབ་པའི་འཛིང་ཁ་བྱེད་ན། ཨ་ནི་ཁྲ་དེ་ལ་ཐུབ་ཡག་ད་ག་པར་ཡོད་རེད། ནམ་མཁའ་ཚང་མ་བྱ་ཕོས་བརྒྱངས་ཡོང་། ད་དེ་རེད་ལ། འོ་དེ་སོ་སོས་མ་འཇོན་པའི་ལས་ཀ་དེ་མ་བྱེད་ཟེར་གོ་ད་ཡིན་རྒྱུ་དེ། ལའོ་དེ་འདྲས་ཅིག་རེད། ཨ་ནི་ད་བཞི་པ་ཅིག་ཡོད། བཞི་པ་དེ་ད་ག་རེ་ཟེར་ན། ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར། ད་དེ་ད་ཕ་མས་ཀྱིས་སྤུ་གུ་ལ་ཞེ་དྲག་བཤད་ཀྱི་རེད། ད་དེ་ནང་མི་ད་སོ་སོའི་ད་ཨིན་ཇི་སྐད་དེ་མིན་ད་ཧའུ་སི་ཧོལ་ཚང་མ་ནང་ལ་ཡོད་དེ་ཡོད་རེད། ད་འདི་སྐད་ཆ་དེ་ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་དེ་ག་རེ་ཟེར་ན། ད་ཤ་ཚ་པོ་ད་མི་གཅིག་ཤ་ཚ་གི་ཡོད་ན། If you are very close to that རེད་བ། ནི་དཔེ་མ་སྲིད་ཀི་ལོ་སི་ལི་ག་ལོར་མེན་ཊ་ལི་ཀི་ལོ་སི། ཕི་ཟི་ཀ་ལི་ཀི་ལོ་སི་འདྲ་པོ་ཅིག་ཡོད་ན་ད་དེ་ཤ་ཚ་གི་ཡོད་རེད་བ་ལ། ད་ཕ་མ་ད་ཡིན་ལོས་ཡིན། ཕ་མ་སྤུ་གུ་ལོས་ཡིན། ཉེ་བ་ཉེ་འབྲེལ་ལོས་ཡིན། དེ་མིན་པའི་དཔེ་མ་སྲིད་ཀི་ལོ་སི་འདྲ་པོ་ཡིན་ན། ཨ་ནི་ཁོའི་ཁ་ནས་ག་དུས་ནས་གཏམ་སྙན་པ་ཅིག་བཤད་ཡ་ཡོད་མ་རེད་ཟེར་གོ། ག་ཟེར་ན་ཤ་ཚ་གི་ཡོད་རེད། ཁྱེད་རང་ལ་གྱོང་ཁེལ་གི་རེད་བསམ་ནས། ཨ་ནི་ཁོང་གིས་སྙན་པོ་དཔེ་ལེགས་དེ་ནས་བཤད་ཐུབ་ཀྱི་མ་རེད། ཨ་ནི་ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་འདི་རེད་ལ། འདི་གི་ལྡོག་ཕྱོགས་ལ་ག་རེ་ཟེར་ན། ད་ཤ་མ་ཚ་བའི་མི་ཅིག་ཡོད་རེད་པ། ད་ཕྱི་ལོགས་ཀྱི་མི་ཅིག་ཡོད་ན་འདི་གི་ད་དཔེ་སོ་སོ་ལ་གཏམ་སྙན་པོ་ཙང་ཙང་ཁྱེད་རང་རྣམས་ཨམ་ཅོག་ལ་འགྲོ་ངེས་ཙང་ཙང་བཤད་ཀྱི་རེད། ད་དཔེར་ན་ཆ་བཞག་ན། ཁྱེད་རང་ལས་ཡག་ག་མི་འདུག་ཁྱེད་རང་ལས་མཛེས་པ་མི་འདུག་ད་ཁྱེད་རང་ལས་སློབ་སྦྱོང་མཁས་པ་མི་འདི་འདྲས་བཤད་ཀྱི་རེད། ཁོ་རང་ལ་རྒྱུ་ནས་འདི་གི་ཁེ་གྱོང་གང་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་འདི་རེད་ཟེར་གོ་རེད་ལ། ད་ཡང་ཤ་ཚའི་སྐོར་ལ་ཡང་གཞན་པ་ཅིག་འདུག་ཤ་ཚ་ཚ་བའི་སྒང་ལ་སྙིང་གཏམ་ཚང་མ་མ་ཤོད་ཟེར་ཡ་ཅིག་ཡོད་རེད། ཁ་ཅིག་སྐོམ་པའི་དུས་ལ་རྫིང་ཆུ་ཚང་མ་མ་འཐུང་། ད་ཤ་ཚ་དཔེ་ཚ་བའི་སྒང་ལ་ཟེར་ན། ད་གཅིག་མཉམ་པོ་ཞེ་པོ་ཅིག་ད་ཀི་ལོ་སི་འདྲ་པོ་ཅིག་ཞེ་པོ་ཆགས་ཀྱི་ཡོད་ན། དེ་འདྲའི་སྒང་ལ་རིག་པ་སྒྲིམ་དགོས་རེད་ཟེར་བ་རེད། སྙིང་གཏམ་འདི་སོ་སོའི་ནང་གི་སྐད་ཆ་ནང་དོན་གྱི་སྐད་ཆ་བརྗོད་ན་ཚང་མ་མ་ཤོད། ད་དེ་རིང་ཡིན་ན་འདི་ལས་ང་དགའ་མི་འདུག་འདི་ལས་འཆམ་པ་མི་འདུག་བསམ་བསམ་ཅིག་ལ་ཚང་མ་སྙིང་གཏམ་མ་ཤོད་ཟེར་བ་རེད། ད་འདི་དོན་དག་གཙོ་བོ་དེ་རེད། ད་འདི་གི་དཔེ་འདི་ག་རེ་རེད་ཟེར་ན། ཁ་ཅིག་སྐོམ་པའི་དུས་ལ་རྫིང་ཆུ་ཚང་མ་མ་འཐུང་། ད་དཔེར་ན་ཆ་བཞག་ན་ང་ཚོ་ཅིག་ཊེ་ཀིང་འདྲ་པོ་ཧའི་ཀིང་འདྲ་པོ་ཅིག་ལ་འགྲོ་གི་ཡོད་ན། ད་ས་ཐག་རིང་ས་ཅིག་ལ་གོམ་པ་བརྒྱབ་ནས་ཞེ་པོ་ཅིག་འགྲོ་གི་ཡོད་ན་ཁ་ཅིག་སྐོམ་གི་རེད་བ་ལ། ད་ཁ་སྐོམ་དུས་ཤིང་ནགས་ཅིག་ལ་སླེབས་དུས་རྫིང་ཅིག་མཐོང་པ་ཆ་ཞོག་ད་འོ་ད་ང་ཁ་ཞེ་པོ་ཅིག་སྐོམ་སོང་དེ་རིང་། ད་ང་ཞེ་པོ་ཅིག་སྐོམ་སོང་ལབ་ནས་རྫིང་ཆུ་དེ་གི་ཆུ་ཚང་མ་རྫོགས་རྫོགས་བར་དུ་མ་འཐུང་ཟེར་གི་ཡོད་རེད། ད་འདི་བཏུང་ན་སོ་སོ་ད་གཞུག་ལ་སོ་སོ་ནད་པ་ཆགས་ཡ་རེད་བ། དེ་ཡིན་ཙང་ཁ་སྐོམ་དུས་ཡིན་ནའི་ཆུ་ཚང་མ་བཏུང་ཡ་ཡོད་མ་རེད། ཆུ་ད་འགོ་ཚོད་ཅིག་བཏུང་ཨེ་དེ་ནས་འགྲོ་དགོས་རེད་ཟེར་དུས། ད་ཤ་ཚ་ཚ་བའི་སྒང་ལ་སྐད་ཆ་ཚང་མ་བཤད་ཡ་ཡོད་མ་རེད། བཤད་དགོས་ཡ་ཅིག་བཤད། བཞག་དགོས་ཡ་བཞག་ཟེར་གི་ཡོད་རེད་ལ། ད་དེ་འདྲའི་ཞིག་རེད། ཨ་ནི་ད་དེ་ནས་ངེད་ཀྱི་མཇུག་སྡོམ་འདྲ་པོ་བྱེད་ད། ལུས་པོ་གསེར་ལ་ཡོད་དུས་སེམས་པ་རོ་ལ་ཟེར་མཁན་ཅིག་ཡོད། ཨ་ནི་འདི་ད་མང་ཆེ་འདི་དཔེ་མ་སྲིད་ཁྱབ་སྤེལ་ཆེན་པོ་ཡོད་རེད་ད། ལུས་པོ་རོ་ལ་སོང་དུས་སེམས་པ་གསེར་ལ་ཟེར་འདི་ང་ཚོ་ཕ་མ་ཚོས་ཀྱིས་བཤད་ཀྱི་རེད། མང་ཆེ་མི་རྒན་པ་ཚོས་ཀྱིས་བཤད་རེད། རྒན་རིགས་ཚོས་ཀྱིས་ད། སོ་སོའི་ལུས་པོ་གསེར་ལ་ཡོད་དུས་སུ་དེ་ད་གཞོན་པའི་དུས་ལ་རེད་བ་ལ། ད་གཞོན་པའི་དུས་ལ་ལུས་པོ་དེ་གསེར་ནང་བཞིན་རེད། ད་ཚང་མ་ཅིག་ག་རེ་ཡིན་ནའི་བྱེད་ཐུབ་པ། ན་ཚ་མེད་པ། ཤུགས་ཡོད་པ། ནུས་སྟོབས་ཡོད་པ། ཚང་མ་ཡོད་པའི་སྐབས་ལ་སེམས་པ་དེ་རྦད་དེ་ཤི་བསྡད་ཡ། ད་སེམས་པ་དེ་རོ་རང་ཆགས་བསྡད་ཡོད་རེད། ཨ་ནི་ ལུས་པོ་གསེར་ལ་ཡོད་དུས་སེམས་པ་དེ་རོ་རེད། ད་དེ་ནས་ལོ་ཡར་ཡར་ཡར་རྒས་ནས་ལུས་པོ་དེ་རོ་ལ་སོང་དུས། ད་ལུས་པོ་རོ་ལ་འགྲོ་དུས་ཨ་ནི་སེམས་པ་དེ་དཔེ་མ་སྲིད། སེམས་པ་དེ་དཔེ་མ་སྲིད་རྫིག་པོ་ཆགས་ནས། ད་ཉམས་མྱོང་ཞེ་དྲག་བསགས་བསགས་བསགས་སེམས་པ་དེ་དཔེ་དེ་གསེར་ནང་བཞིན་ཆགས་ཡོད་རེད། ཆགས་ཀྱི་རེད། ད་དེ་འདྲས་བྱས་པར་ད་ངས་ཀྱི་བིག་ཙམ་འདི་ག་ཅིག་ཡིན་ལ། ད་དུས་ཚོད་འདུག་པས་ལ། ད་སྐར་མ་ཁ་ཤས་ཅིག་བཤད་འགྲིག་རེད་ལ། ད་ངས་ཀྱི་ཕྱོགས་སྒྲིག་བྱས་པ་ད་འདི་འདྲས་ཅིག་ཡིན་ལ། ཞེ་དྲག་ད་གང་བཤད་ཡ་མི་འདུག་ཁོང་རྣམ་པས་དཔེ་མ་སྲིད་ཡག་པོ་བཤད་གནང་སོང་། དཔེ་མ་སྲིད་ཨ་ནི་ད་རིང་འདི་ང་དཔེ་མ་སྲིད་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རིན་པོ་ཆེ་གིས་ཕྱོགས་སྒྲིག་གནང་ནས་ང་ཚོ་ཚང་མ་སོ་སོ་ལ་པི་ལེཊ་ཕོམ་ཅིག་རག་སོང་། ལའོ། དེ་འདྲས་ཅིག་རེད་ལའོ། དཔེ་མ་སྲིད་སོ་སོ་ལ་པྲའུ་ཌི་ཕིལ་བྱུང་སོང་། ད་ང་ཚོ་སྤྲུལ་སྐུ་རྣམ་པ་ཁོང་མཉམ་པོ་ང་ཚོ་མི་འདྲ་འདྲ་འདྲ་པོ་ཅིག་པི་ལེཊ་ཕོམ་ལ་སླེབས་དུས་དཔེ་མ་སྲིད་པྲའུ་ཌི་ཕིལ་བྱུང་སོང་། ཨ་ནི་འདི་བཀའ་དྲིན་འདི་རིན་པོ་ཆེ་ལ་ཡོད། བསྟན་འཛིན་རིན་པོ་ཆེ་ལ་ཡོད་ཞུ་ཡ་ཡིན་ལ། ཨ་ནི་ལགས་སོ། ཨ་ནི་ངས་བཞག་ན་འགྲིག་ས་རེད་བ་ལ། ལགས་རེད་ལགས། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མི་བསམ་སྤྱོད་ཁྱིམ་ཚང་ལ་ཐུགས་རྗེ་ཆེ། ཨ་ནི་བསམ་སྤྱོད་ལགས་ད་ལྟ་དངོས་གནས་དྲང་གནས་ཀྱི་བོད་པའི་གི་ག་རེ་ཟེར་དགོས་རེད། ད་རྒྱ་གར་ནང་ལ་ཡ་སློབ་གྲྭ་དགེ་རྒན་ཡུན་རིང་པོ་ཞེ་པོ་ཅིག་གནང་བ་རེད། ཨ་ནི་ད་ག་ནང་བཞིན་དབྱིན་ཇིའི་སྐད་ལ་ཁྲག་ཁྲག་ཧིན་དིའི་སྐད་ལ་ཁྲག་ཁྲག་ཨ་ནི་ནེ་པ་ལིའི་སྐད་ལ་ཁྲག་ཁྲག་སྐད་རིགས་མང་པོ་འབྲི་ཡག་ཀློག་ཡག་ཚང་མ་ལ་ཁྲག་ཁྲག་འོ་དེ་འདྲ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ལན་དེ་ང་ཚོ་འདྲ་པོ་བྱས་ན་ང་ཚོ་ནང་མི་འདྲ་པོ་ཅིག་རེད། ཚེ་རིང་གི་ཨ་ཅག་རེད། ནང་མི་འདྲ་པོ་ཅིག་རེད། ཨ་ནི་ངས་ཀྱི་ཚེ་རིང་དང་ང་ཚོ་མི་ཚེ་མཉམ་དུ་གཤིབ་བསྡད་ཀྱི་ཡོད་དུས་སྒང་ལ་ཉི་མ་རྟག་པར་ཞིག་གི་གཏམ་འདི་ག་ཚད་ག་ཚད་ག་ཚད་ང་ཚོ་ཟླ་བ་གཅིག་ཙམ་སྔོན་ནས་གཏམ་བཤད་ཀྱི་སྐད་ཆ་བཤད་པ་ནས་བཟུང་ནས་ཕལ་ཆེར་ཉི་མ་རྟག་པར་ཞིག་ངེད་གཉིས་གཏམ་སྐོར་ལ་སྐད་ཆ་བགྲོ་གླེང་བྱེད་དགོས། ཉི་མ་རྟག་པར་ཞིག་གཏམ་དེ་འདྲ་ཐོབ་ཐོག་ལ་དེ་རིང་གསར་བ་དེ་འདྲ་སླེབས་ཡོང་། གསར་བ་དེ་འདྲ་སླེབས་གཏེར་སྟོན་པ་འདྲ་བོ་ཅིག་སླེབས་ཡོང་གི་འདུག་བ་ཁོ། ལའོ་ལའོ། ཐོབ་སྒང་ལ་བསམ་བློ་བཏང་ན་ཐོབ་སྒང་ལ་བསམ་བློ་བཏང་ན་ཕྱི་དྲན་ནས་དྲན་མེད་མཁན་འདྲ་བོ་ཅིག་ཡང་ལྷོད་ལྷོད་ཅིག་བཞག་བཞག་དུས་སྒང་ལ་ཡང་མང་པོ་ཅིག་གཏེར་སྟོན་པ་ནང་བཞིན་ཐོན་ཡོང་གི་འདུག་བ། ད་ལའོ་ལའོ། རེད་རེད། ཚང་མ་དེ་གལ་ཆེ་ཤོས་འདྲ་བོ་དེ། ད་ནང་མི་གི་ཕ་མ་དྲིན་ཆེན་གྱི་རྩ་ལ་ཚང་མ་བྱས་པ་གི་ད་ཅིག་ཕ་མའི་གདམས་ངག་རེད། ད་ཅི་གོང་དུ་ཁོང་རྣམ་པས་གསུངས་པ་ནང་བཞིན་རེད། གཏམ་དཔེ་ཟེར་མ་ཚད་དེ་གདམས་ངག་རང་རེད་འདུག་གང་ལྟར་ཕ་མའི་གི་བསླབ་བྱ་མི་ཚེའི་བསླབ་བྱ་གི་གདམས་ངག་རེད་འདུག་ཨོ་དེ་འདྲ་རེད། དེ་རིང་ད་ལྟ་དེ་ནང་ལ་ཡ་ཤོག་ཨ་ནི་དེའི་སྐབས་ལ་ཕལ་ཆེར་ངེད་ཀྱི་རེ་བ་ལ་དེ་རིང་དང་པོ་གྲོ་མོའི་སྐད་ཁྱེད་རང་ཚོ་ཕ་མ་དག་ལ་གོ་སྟངས་འདྲ་བོ་དེ་མ་གཅིག་གྲོ་མོའི་སྐད་ཐོག་ལ་ཀློག་དེ་ནས་འགྲེལ་བཤད་དེ་ད་ལྟ་ཁོང་དང་པོ་ཚང་མ་གིས་བརྒྱབ་པ་ནང་བཞིན་མ་གཅིག་བརྒྱབ་ན་ཡག་པོ་འདུག Unmute. Okay. Yeah. Okay. ཨ་ནི་ཐོག་མ་དེ་དེ་ཕེབས་པའི་སྤྲུལ་སྐུ་རིན་པོ་ཆེ་བྱས། ཨ་ནི་བསོད་རྒྱལ་རིན་པོ་ཆེ་བྱས། བསྟན་འཛིན་རིན་པོ་ཆེ། ཨ་ནི་ངའི་ཨ་ཅག་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་དེ་རིན་པོ་ཆེ་དང་ང་ཚོ་ད་ཟླ་བ་གཅིག་ཕྱིན་དེ་གོ་སྒྲིག་བྱས་རྗེས་ཐོག་མར་ང་ཚོ་ཡ་གི་བསོད་རྒྱལ་རིན་པོ་ཆེ་གི་གཟིམ་ཤག་ལ་ཅི་འདྲ་མི་འདྲ་བཤད་དུས་དེ་ནི་དེ་འདྲའི་བྱས་རྗེས་འགོ་བཙུགས་བྱས། ཨ་ནི་ད་ད་རིང་དངོས་གནས་ཁུངས་འཁྱོལ་བྱས་ང་ཚོ་དེ་འདི་སྒང་ལ་སྡིངས་ཆ་ཐོག་སླེབས་པའི་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ད་འབུ་གྲོག་མ་འདྲ་བོ་ཅིག་རེད། ད་གླང་ཆེན་མཉམ་དུ་འཛིང་བ་འདྲ་བོ། སྤྲུལ་སྐུ་རིན་པོ་ཆེ་རྩ་ཆེན་པོ་ཁྱེད་རྣམ་པ་ཤེས་ཡོན་ཡོད་པ་དེ་འདྲའི་མཉམ་དུ་ད་ང་ཚོ་གྲོག་མ་གི་ད་ག་ད་ཙི་ཙི་བི་ཙི་ཅིག་ཞུས་ན་བསམ་སོང་ལ། ཨ་ནི་ངའི་མིང་ཚེ་རིང་དབང་མོ་ཁྱིམ་ཚང་ཡིན། ཨ་ནི་ཕ་ཡུལ་སྐྱེས་ས་རྒྱ་གར་ལ་ཡིན། ཡིན་ནའི་ཕ་མ་གཉིས་ཆ་གྲོ་མོ་སྟོད་ནས་རེད། ཨ་ནི་དེ་ཡིན་དུས་སྐྱེས་ས་རྒྱ་གར་ཀ་རྡོར་སྒར་གསུམ་ལ་ཡིན་ནའི་ད་བོད་པའི་ནང་ལ་ཀ་རྡོར་སྒར་གསུམ་ལ་སྐྱེ་མཁན་དེ་གས་ཨ་ནི་རོང་པ་ཆགས་བསྡད་ཡོད་རེད། ད་དེ་འདྲའི་ལབ་སྲོལ་ཡོད་རེད། ག་པར་ཡིན་ནའི་རྡ་རམ་ས་ལ་དེ་པ་ད་ག་པར་ཡིན་ནའི། ད་ཡིན་ནའི་ངས་དེ་རིང་ཞུ་ཡ་དེ་ད་ཕ་མ་ཁུངས་ལུང་ཡོད་མཁན་གཞུང་ཡོད་མཁན་དེ་འདྲས་ཡོད་ན་སའི་བེ་རི་ཡ་དང་ཨ་ཧྥེ་རི་ཀ་ལ་སྐྱེས་ན་ང་རང་ཚོ་ཁུངས་དེད་རྗེས་ཨ་ནི་དེ་འདྲས་འགྲོ་ཐུབ་ཀྱི་འདུག་དེ་ཡིན་དུས་ད་ལྟ་གོ་ངས་གཏམ་དཔེ་གོ་བ་དང་གཏམ་དཔེ་བཤད་པ་འདི་གས་ཚང་མ་ང་ཚོ་བོན་གྱི་ཞང་ཞུང་སྙན་བརྒྱུད་ཞུ་ཡོད་ནང་བཞིན་ཕ་མའི་རྩ་ནས་སྙན་བརྒྱུད་བྱས་རྗེས་རག་རྒྱུ་ཡིན་ཞུ་ཡ་ཡིན། ཨ་ནི་འདི་བྱེད་དུས་ད་ལྟ་ང་ཚོའི་ཨ་ཅག་ད་ལྟ་མི་བསམ་སྤྱོད་ཨ་ནི་ཡ་གི་སློབ་གྲྭའི་དགེ་རྒན་བྱས་བྱེད་དུས་ཕ་མ་མཉམ་དུ་ཏོག་ཙམ་ཅིག་གཤིབ་ཡོད་རེད། ཨ་ནི་གཞུག་གཞུག་ལ་ང་མང་པོ་གཤིབ་བྱས། ཨ་ནི་ད་དུང་ཨ་ནི་ང་ཚོ་སྔོན་མ་ཡིན་ན་བ་ཕྱུགས་དང་དེ་འདྲས་བྱས་བྱེད་དུས་ཞིབ་རང་བཤད་ཡ་ཡོད་མ། ད་གཞུག་ལ་ནང་ལ་བ་ཕྱུགས་དེ་གས་བཙོང་ཨེ་འདྲས་བྱེད་དུས་ཕ་མ་དེ་ཚོ་ཨ་ནི་ཆོས་བྱས། ཨ་ནི་དེ་གས་སྙན་བརྒྱུད་བྱས་རྗེས་ཕ་མ་རྩ་ནས་ད་གདམས་ངག་མང་པོ་ཞིག་རག་སོང་། ཨ་ནི་ད་རིང་འདི་དེ་བཤད་ཡག་གི་གོ་སྐབས་རག་ནས་ཨ་ནི་ཐུགས་རྗེ་ཆེ། ཨ་ནི་གསན་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གལ་སྲིད་དེ་ཡ་ཙམ་མ་ཙམ་ནོར་བ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་དགོངས་དག་ཞུ་ཡ་ཡིན་ལ། ཨ་ནི་དང་པོ་རང་འདི་འདི་ཡིན། དཔེ་མི་ཤེས་ན་དོན་མི་གོ་ལབ་ནས་ཕ་མ་དེ་ཚོ་ག་དུས་ཡིན་ནའི་སྐད་ཆ་བཤད་དུས་དེ་འདྲས་ལབ་གི་འདུག་ཁྱོད་ཚོ་ལ་དཔེ་མ་ལབ་ན་ཨ་ནི་དོན་དག་གོ་གི་མ་རེད་བྱས། ཨ་ནི་མང་ཆེ་བ་ད་དུང་པཱ་ལགས་ཀྱིས་ང་ཚོ་ཨ་ཕ་གིས་མང་པོ་བཤད་ཀྱི་རེད། ཨ་ནི་ང་ཚོ་ཆུང་ཆུང་སྒང་ལ་མིའི་ནང་ལ་ལན་སྐྱེལ་ག་དེ་འདྲས་བཏང་། མིའི་གི་ཅིག་ཚོགས་རྫས་དེ་འདྲས་སྐྱེལ་ག་བཏང་། ཚོགས་བཏང་དུས་ག་ནི་ཚོགས་རྫས་སྐྱེལ་ག་བཏང་དུས་པཱ་ལགས་ཀྱིས་སྤུ་གུ་སྐད་ཆ་མང་མང་ད་གྲུ་མོག་སྐད་ལ་ཨོ་ངས་འོ་ལག་མ་འདོད་ཉ་ལམ་སང་ཡར་ཤོག་ཉ་ཁ་མང་མང་ཉ་ཁ་མང་མང་ལབ་ཀྱི་རེད་ང་ཚོ་ལ། ད་དེ་འདྲས་ལབ་དུས་ཚོགས་སྐྱེལ་ལན་སྐྱེལ་ལམ་སང་ཡར་ཤོག་ཨ་ནི་སྤུ་གུ་ལ་སྐད་ཆ་མང་པོ་དྲིས་ཀྱི་རེད། ང་ཚོའི་གི་འདི་ནང་ལ་ནི་སྐད་ཆ་དྲིས་རྗེས་ནི་ཤ་ཚ་མདོག་ཁ་པོ་བྱས་སྐད་ཆ་དྲིས། ཨ་ནི་སྤུ་གུའི་རྩ་ནས་ཁོག་པ་བྲུས་རྗེས་འདི་འདྲས་བྱེད་ཀྱི་རེད། སྐད་ཆ་ཁ་མང་མང་། དང་པོ་རུ་རབ་བྱུང་ན་མ་ཤེས་གཏམ་གྱི་རྒྱལ་པོ་ཡིན་ལབ་ཀྱི་རེད་པཱ་ལགས། ག་གེ་ཧ་གོ་གི་མེད་ལབ་ན་ཨ་ནི་འདི་ཡག་ཤོས་ཡིན་ལབ་རེད། གང་ཤེས་གང་ཤེས་ལབ་ན་ཨ་ནི་འདི་བྱས་རྗེས་ཨ་ནི་འདི་མེད་ན་ད་ལྟ་རང་སྨན་བཏང་ཡོད། སྨན་བཏང་ཚར་ཡིན། ང་ཇ་འཐུང་ལོང་མེད་ལབ། ཨ་ནི་ད་དུང་མ་བཏང་ནས་ཨ་ལས་ཏིག་ཙི་བསྡད་ད་ལབ་བྱེད་རིགས་སྤྲད་རྔན་པ་བྱས་ན་ཨ་ནི་ང་ཐབ་ལ་འོ་མ་བསྐོལ་ཡོད། ཨ་ནི་འོ་མ་ཁོལ་འགྲོ་ཡོད། ང་འགྲོ་གི་ཡིན། ང་བསྡད་ལོང་མེད་ཟེར་ལམ་སང་ཤོག་ཨ། ཨ་ནི་རབ་བྱུང་ན་མ་ཤེས་གཏམ་གྱི་རྒྱལ་པོ་ཡིན་ལབ་ནས་བླུགས་བཞག་ང་ཚོར་ག་དུས་ཡིན་ནའི་སྒོ་འགྲམ་ནས་སྐད་ཆ་བཤད་ལམ་སང་ང་ཧ་གོ་གི་མེད། ང་ཤེས་ཀྱི་མེད་ལོག་ཤོག་དེ་གཅིག་བྱས། ཨ་ནི་མཚམས་མཚམས་ཡང་པཱ་ལགས་དང་ང་ཚོ་ཏིག་ཙི་རྩེད་ར་ཅིག་ཤོར་བྱེད་དུས་ཨ་ནི་ང་ཚོས་ལན་ཕར་འདྲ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 ་རྒྱབ་དུས་ག་ནས་ཨ་ནི་པཱ་ལགས་ཀྱིས་འབའ་ང་གོན་འཇིགས་སྐྲག་ཚུགས་ཉ་ལབ་ཀྱི་རེད་ང་ཚོ་ལ། དེ་འདྲས་ལབ་དུས་འདི་རེད་དོ། འབའ་འདི་ངས་གོན་ཨ་ཞེད་སྣང་འདི་ཚུགས་ཁྱོད་ཚོས་ང་ལ་བསྐོར་གི་འདུག་འོ་དེ་འདྲས་ཅིག་ལབ་ཀྱི་འདུག་ཨ་ནི་འདི་ནས་ཡང་དུག་ལོག་གསར་པ་དང་ཁ་ལག་གསར་པ་དང་དེ་འདྲའི་ལམ་སང་ལམ་སང་ཟས། དུག་ལོག་དེ་ཚོ་ལམ་སང་ལམ་སང་གོན་བྱེད་དུས་ཨ་ནི་ཁོང་ཚོས་ག་རེ་ལབ་ཀྱི་འདུག་ལབ་ན་ལམ་སང་མ་གོན། དང་པོ་རྙིང་པ་དེ་གོན་ལབ་ཀྱི་རེད། ཨ་ནི་དེ་གྲུ་མོག་སྐད་ལ་ག་འདྲས་ལབ་ཀྱི་རེད་ཟེར་ན། གསར་པ་ལུག་པོ་དུག་གུའི་བཀའ་དྲིན་ཡིན་ཟེར། ཨ་ནི་དུག་གུ་ལབ་ན་རྙིང་པ་ལབ་དགོས་གྲུ་མོག་སྐད་ལ། ཨ་ནི་གསར་པ་ལྷག་པ་འདི་རྙིང་པ་འདི་གི་བཀའ་དྲིན་རེད། དང་པོ་རྙིང་པ་གོན། གསར་པ་དེ་གོན་ཡག་གི་རྒྱུན་ཡོད་རེད་ཅེས་དེ་འདྲས་ཅིག་ལབ་ཀྱི་རེད། ཨ་ནི་འདི་ནས་མི་མཉམ་དུ་ང་ཚོ་འཆམ་པོ་བྱས་ཨེ་འདྲས་བྱས། ཨ་ནི་འཆམ་པོ་ཧ་ཅང་རང་འཆམ་པོ་བྱེད་ཡ་ཡོད་མ་རེད། ཨ་ནི་མི་ཁ་ཤས་ག་འདྲས་ཡོད་ལབ་ན། དེ་འདྲས་ལབ་ཀྱི་རེད། ཁྱི་བུ་འདྲིས་ན་ཁ་ན་གདའ། ཨ་ནི་མི་ཁ་ཤས་དཔེ་འདྲིས་པོ་བྱས་བྱས་ན་གང་འཚམ་ནས་ཁོ་མགོ་ལ་འཛེགས་ཡོང་གི་རེད། ཨ་ནི་འདི་ཏིག་ཙི་འདི་བ་ཚ་ལགས་ལ་ཏིག་ཙི་སྟོང་པ་བཞག་དགོས་རེད། ཞེ་པོ་ཞེ་པོ་འདྲིས་པོ་མ་བྱེད། འདི་གཅིག་ལབ་རེད། ཨ་ནི་གཞན་པ་འདི། ད་འདི་ཨ་མས་ལབ་ཀྱི་རེད། ཡང་ཞོགས་ཀས་ང་ཚོ་སེན་མོ་གཏུབ། སྐྲ་གཏུབ། མེ་ཏོག་གཏུབ་དེ་འདྲས་ཡོད་འཁྱེར་ཡོང་ན། ཧ་རུ་སྐྱེས་ཀྱི་རྩྭ་མ་གཏུབ། ཕྱི་རུ་ཆགས་པའི་ཞོ་མ་སྐྱུག་ཨོ་ངེ་ལབ་རེད། ཨོ་ངེ་ལབ་ན་སྤུ་གུ་ལབ་ཀྱི་རེད། ཞོགས་ཀས་ཡར་སྐྱེ་རྒྱུ་མེ་ཏོག་སེན་མོ་སྐྲ་དེ་ཚོ་གི་རྩེ་གཏུབ་ཡ་ཡོད་མ་རེད། དགོང་དག་ཞོ་ནང་བཞིན་ཆགས་པའི་གི་གད་སྙིགས་ཡིན་ན་ཡང་འདྲ། ཇ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་གཡུག་ཡ་ཡོད་མ་རེད། ཞོགས་ཀས་རྩེ་མ་གཏུབ། དགོང་དག་ཞོ་ཆགས་པའི་ཞོ་མ་དཀྲུག་བཙུགས་ཀྱི་བཞག་དགོས་རེད། ཨོ་དེ་འདྲས་ལབ་དགོས་རེད། གྲུ་མོག་སྐད་ལ་སྔ་རུ་སྐྱེས་ཀྱི་རྩེ་མ་གཏུབ། ཕྱི་རུ་ཆགས་པའི་ཞོ་མ་སྐྱུག་དེ་འདྲས་ཅིག་ལབ་སྲོལ་རེད། གད་སྙིགས་ཡིན་ན་གཡུག་བཅུག་གི་མ་རེད། བཞག་ཤོག་ལབ་དགོས་རེད། ཨ་ནི། འདི་གཉེན་དང་ཉི་མ་རྒྱང་ནས་གསོས་གཅིག་ལབ་ཀྱི་རེད། འདི་ང་ཚོ་པཱ་ལགས་ཞེ་པོ་ལབ་རེད། སྤུན་ཀྱག་ང་ལ་ཡང་ཡོད། སྤུན་ཀྱག་ཁྱེད་རང་ཚོ་ཚང་མ་ལ་སྤུན་ཀྱག་ཡོད་རེད། སྤུན་ཀྱག་མཚམས་མཚམས་ཐུག་ཉི་མ་འདི་མཚམས་མཚམས་སྤྲོད་ན་ཡག་པོ་ཡོད་རེད། རྟག་པར་སྤྲོད་ན་ཨ་ནི་ཉི་མ་འདི་གའི་ཚ་པོ་བྱས། ཨ་ནི་སྤུན་ཀྱག་མཉམ་དུ་འཁྲུག་འཛིང་ཡོང་གི་རེད། རྒྱང་ནས་གསོ་དགོས་རེད། ཐག་རིང་སང་སང་བསྡད་དགོས་རེད། དེ་འདྲས་ཅིག་ལབ་སྲོལ་རེད། ཨ་ནི་ཡང་གཞན་པ་ཅིག་ལ་འདི་རེད། ལྐུགས་པས་ག་ག་ངུ་མི་འདུག་ངུ་ན་ངུ་ཐག་ཆོད་མི་ཡོང་། དེ་ནས་སྤུ་གུ་ཁ་ཤས་ལ་ད་ཅིག་ང་རང་ཚོའི་ནང་ལ་སྤུ་གུ་ཆུང་ཆུང་དེ་འདྲས་མང་པོ་ཡོད་རེད་བ། ཁོང་ཚོ་ལ་ཅིག་བརྙས་བཀོ་ད་ཅིག་བྱེད་ཀྱི་མིན་པས། ཁྱོད་ཅིག་བྱེད་ཀྱི་མིན་པས། ད་ཁྱོད་ཅིག་བྱེད་དྲག་གི་ད་འགྲོ་དྲག་གི་ད་ཅིག་མང་པོ་ལབ་བསྡད་ན་དེ་ནི་པཱ་ལགས་ཀྱིས་ད་ལྐུགས་པས་ག་ག་ངུ་མི་འདུག་ངུ་ན་ངུ་ཐག་ཆོད་མི་ཡོང་། ད་ལབ་ཚོད་ཟ་ཚོད་བཞག་མི་ཁ་ཤས་ལ་འགྲོ་གི་འདུག་བསམ་ཚེ་མང་པོ་ལབ་ན་ གཅིག་ངུ་ད་ལྟ་ངུ་གི་མ་རེད། གཅིག་ངུས་ན་ངུ་ཐག་ཆོད་མི་ཡོང་། འདི་འདྲས་གཅིག་ལབ་སྲོལ་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་མཚམས་མཚམས་མི་ག་རེ་ཟ་ང་རང་ཚོའི་ད་ཡ་གི་ཡུལ་མི་ནང་ལ་ཆང་ས་རྒྱབ་ཨིན་དེ་བྱེད་མཁན་བྱེད། ཡང་སྤུ་གུ་ཁ་ཤས་ཐ་མག་ནག་པོ་འཐེན་ཅིག་ཡར་མར་བྱེད་མཁན་དེ་འདྲས་ཡོད་ན། ཨ་ནི་དེ་ཚོ་སྙིང་རྗེ་ཕ་མ་དེ་ཚོ་དེ་སེམས་པ་ར་ཅིག་སྐྱོ། ཨ་ནི་ཅིག་སྐད་ཆ་བཤད་ས་ད་ང་ཚོ་བོད་པ་ལ་ཅིག་ཐེ་ར་པིསི་ད་དེ་འདྲས་འགྲོ་ས་མེད་དུས། ཨ་ནི་ང་ཚོའི་ནང་འདི་པ་ཡོང་། ཨ་ནི་ད་ཅིག་ང་ཚོ་པཱ་ལགས་ཨ་མ་ལགས་ད་ལོ་རྒན་པ་བྱས། ཨ་ནི་པཱ་ལགས་ལ་ཇོ་བོ་ལབ་ཀྱི་རེད། ཚང་མས་ཇོ་བོ་བྱས། ཨ་ནི་སྤུ་གུའི་སྤུ་གུ་ཡོད་པ་བྱས། ཨ་ནི་ཕ་མ་ཁྲ་རུག་རུག་ཡོད་དུས་ག་ནས་ཆང་ས་དང་དེ་འདྲས་ལ་ག་དུས་ཡིན་ནའི་སྨོན་ལམ་རྒྱབ་རོགས་བྱེད། ཁྱོད་ཚོ་ནང་མི་ཁྲ་རུག་རུག་ཡོད་རེད། སྤུ་གུའི་སྤུ་གུ་ཡང་ཡོད་རེད་ལབ་བྱས། ཨ་ནི་དེ་འདྲས་ལབ་དུས་ཨ་ནི་ཁོང་ཚོ་སློབ་གསོ་འདྲ་ཅིག་མཚམས་མཚམས་ལེན་ག་ཡོང་བྱེད་དུས། ཨ་ནི་ད་ངའི་བུ་མོ་འདི་འདི་འདྲས་འདི་འདྲས་ཡུལ་མི་མཉམ་དུ་བྲོས་ནས་ཆང་ས་བརྒྱབ་ནས་ཕྱིན་ཤག་ལབ། ཡང་ངའི་བུ་འདི་ཉེས་རྡུང་གཏོང་བྱས་འདི་འདྲས་འདི་འདྲས་བྱས་ཤག་ད་ཁྱོན་ནས་བརླག་ཁག་པོ་མི་འདུག་ལབ་དུས། ཨ་ནི་པཱ་ལགས་ཀྱིས་ཨེ་ཨོ་ངས་ག་དེ་ཕིའོ་མགོ་རུལ་ཡོ་ན་མ་ཚོ་ལབ་ཀྱི་རེད། ད་ག་རེ་བྱས་པ་རེད། སོ་སོའི་མགོ་རུལ་བ་སྣ་ཁུག་གིས་ཚོར་མ་སོང་བས་ལབ་ཀྱི་རེད། ད་སོ་སོའི་སྤུ་གུ་ཡུལ་མི་མཉམ་དུ་བྲོས། ཡུལ་མི་མཉམ་དུ་དགའ་པོ་བྱས་བྱས་ཕྱིན་ཚར་ནས་ད་དུང་ཕ་མས་ཧ་མ་གོ་བྱས། ཨ་ནི་སྤུ་གུ་ཉེས་རྡུང་གཏོང་ཐ་མག་ནག་པོ་འཐུང་བྱས་དེ་འདྲས་ཆགས་པ་སོ་སོས་ཧ་མ་གོ་བ་དེ། མགོ་རུལ་བ་སྣ་གིས་མ་ཚོར་ལབ་དུས་ནི་དེ་འདྲས་ཅིག་དཔེ་ཅིག་གོ་མྱོང་ཡོད། ཨ་ནི་དེ་ནས་ད་མི་ཁ་ཤས་དེ་ག་རེ་ལ་ད་དེ་དང་པོ་གཏམ་དཔེ་དེ་འདྲ་རེད། ད་མི་ཅིག་ཡོང་ན་མཆོང་ནས་ཡོང་། རྟ་ཅིག་ཡོང་ན་བཏུལ་ནས་ཡོང་ཟེར་དེ་པཱ་ལགས་མང་པོ་ལབ་ཀྱི་རེད། ཨ་ནི་ད་ངོ་ཤེས་པ་དང་གྲོང་པ་དང་སོ་སོའི་གི་སྤུ་གུ་དེ་ཚོ་ཏིས་འཚུབ་དེ་ར་འདྲ་པོ་བྱས། ཁ་ལ་མ་ཉན་དེ་འདྲས་བྱེད་དུས། ད་དེ་ཡོང་ས་མ་རེད། མ་འོངས་པ་ན་ཡག་པོ་ཡོང་ས་མ་རེད། ཨ་ནི་དེ་དུས་ཡང་གཏམ་དཔེ་དེ་འཐེན་གི་རེད། མི་གཅིག་ཡོང་ན་མཆོང་ནས་ཡོང་། རྟ་གཅིག་ཡོང་ན་ད་དེ་ཡོང་ས་མ་རེད། ཡོང་ན་ཆུང་ཆུང་སྒང་ནས་ཧ་གོ་གི་རེད། ཁོ་ཡག་པོ་ཆགས་ཀྱི་ཡོད་མེད་ཆུང་ཆུང་གི་བྱེད་སྟངས་དང་བསྡད་སྟངས་ཁོ་རའི་གི་ལུགས་སྲོལ་དེ་ཧ་གོ་གི་རེད། ད་དེ་ཡོང་གི་མི་འདུག་ཡོང་ས་མ་རེད། དེ་འདྲས་ཅིག་ལབ་གི་རེད། ཨ་ནི་རྟ་ཕོ་ལ་རྒྱུག་རྒྱུ་ཡོད་ན་བྱང་ཐང་སྟོང་པ་ཡིན། དེ་འདྲས་ཅིག་ང་ཚོས་ཀྱི་དེ་འདྲས་དེ་འདྲས་བྱེད་ཡ་ཡོད་ད། ཅི་ཅི་དཔེ་མཚོན་ན་ཕྱི་རྒྱལ་ལ་འགྲོ་ན་དེ་འདྲས་བྱེད་ཡ་ཡོད་ད། ཕྱི་རྒྱལ་ལ་བསྡད་ལ་མིན་པ་དེ་འདྲས་ཞུ་བྱེད་ཡ་ཡོད་རེད་ལབ་ནས་དེ་པཱ་ལགས་ལགས་སོ་ལགས་སོ། རྟ་ཕོ་ལ་རྒྱུག་རྒྱུ་ཡོད་ན་བྱང་ཐང་སྟོང་པ་རེད་ལབ་ཀྱི་རེད། ང་ཚོ་ལ་ད་ཁྱོད་ཚོ་བྱེད་ཨ་དེ་འདྲས་ལབ་ཀྱི་རེད། ཨ་ནི་ད་ལྟ་བཤད་ཀྱི་བཤད་ཀྱི་ང་དེ་ཡང་གཏམ་ཅིག་དྲན་སོང་། དེ་བྲིས་མེད་པའི་གཏམ་ཅིག་ཨ་ནི་མི་རྩ་ལ་སྐད་ཆ་བཤད་དུས་སྐད་ཆ་ཚང་མ་བཤད་ཡ་ཡོད་མ་རེད་ལབ་བྱས། ཨོ་ངས་ཆུ་ཐུབ་པའི་སྣོད་ཡོད་ཉ། གཏམ་ཐུབ་པའི་སྣོད་མེད་ཉ་ལབ་ཀྱི་རེད། ད་ཆུ་ཐུབ་ཡ་གི་ཧ་ཡང་ནང་ལ་ཆུ་བླུགས་ན་ཧ་ཡང་གིས་ཐུབ་ཀྱི་རེད། ཡིན་ནའི་སྐད་ཆ་དེ་ཁ་ནས་ཤོར་ཚར་སོང་ན་ཐུབ་ཡ་ཡོད་མ་རེད། ཁོ་སིང་སིང་སིང་ལ་རྩིག་པ་ཐམས་ཅད་ཨམ་ཅོག་ཡིན་ལབ་ཀྱི་འདུག་ཨོ་དེ་འདྲས་བྱས་ནས་འགྲོ་གི་དེ། དེ་བྱེད་དུས་སྐད་ཆ་བཤད་དུས་གཟབ་གཟབ་བྱེད། མི་འགྲམ་ལ་ཚང་ཚང་བཤད་ཡ་ཡོད་མ་རེད། ཡར་སྡུད་ཐུབ་ཀྱི་མ་རེད། ཨོ་དེ་འདྲས་ཅིག་བཤད་ཡ་བྱས། ཨ་ནི་ད་དེ་མང་པོ་ཞིག་འདུག་ག་རེ། འདི་རེད། ཨོ་ཨ་ནི་གཏམ་ཨ་ཕ་བཤད་བཤད་ཨ་མ་ཟེར་ལབ་ནི་ཡང་གཅིག་ཡོད་རེད། ད་འདི་ཡང་པཱ་ལགས་མང་པོ་བཤད་ཀྱི་རེད། ང་ཚོས་ཀྱི་སྐད་ཆ་དེ་འདྲས་ཅིག་བཤད་ན་ཨ་ནི་པཱ་ལགས་ཀྱིས་འདི་ལ་ཅིག་ལབ་ཀྱི་རེད། ཡང་འདི་ལབ་དུས་འདི་ལ་ལན་ཅིག་རྒྱབ་དུས། ཨོའི་ཁུ་ཅག་གཏམ་ཨ་ཕ་བཤད་བཤད་ཨ་མ་ལ་ཁུ་ཅག་ལབ་ན་ཁྱོད་ཚོ་ལབ་ཀྱི་རེད། ཨོའི་ཁྱོད་ཚོ་ངས་བཤད་ཡ་དེ་ཁྱེད་རང་གིས་བཤད་ཀྱི་འདུག་ག་ལབ་ཀྱི་རེད། གཏམ་ཨ་ཕ་བཤད་བཤད་ཨ་མ་ཟེར། ད་ཨ་མ་ཨ་ཕ་གི་སྐད་ཆ་བཤད་དགོས་ཡ་དེ་ཨ་མས་བཤད་ཀྱི་འདུག་ལབ་ནས་ཨ་ནི་ད་ཁ་བཙུམ་བསྡད་ཀྱི་རེད། ཨ་ནི་མང་པོ་མང་པོ་ལབ་ན། ཇ་དེ་བསྡུར་ན་དར་རྩེ་མདོ་ལ་འདུར་ལབ་ཀྱི་རེད། ང་ཚོ་ད་དར་རྩེ་མདོ་ལབ་མཁན་བོད་ལ་ས་ཆ་ཅིག་ཡོད་ས་རེད། ད་དེའི་གི་ཇ་དེ་དཔེ་སྐད་གྲགས་ཚ་པོ་ཅིག་ཡོད་ས་རེད་བ། ཨ་ནི་དེ་བྱེད་དུས་ད་ངས་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་དར་རྩེ་མདོ་ལ་འདུར་ནས་ཨ་ནི་སྐད་ཆ་དེ་བསྡུར་ཟེར། ཨ་ནི་དེ་འདྲས་ཞིག་ལབ། ཨ་ནི་ད་དུང་ང་ཚོ་སྐད་རྒྱབ་རྩེད་ཤོར་ཨེ་འདྲས་མང་པོ་བྱས་ན། ཨ་ནི་པཱ་ལགས་ཀྱིས་མཁར་དཀྱིལ་འདི་ཁྱེར་ནས་གམ་པ་ལ་ལ་རྒྱུག་ཨ་ལབ་ཀྱི་རེད། ད་གམ་པ་ལ་ལབ་མཁན་འདི་དཔེ་ཐག་རིང་པོ་བྱས་ཡ་གཡང་གཟར་པོ་འཛེག་མ་ཐུབ་ཡ་ས་ཆ་ཅིག་ཡོད་ས་རེད། གམ་པ་ལ་ཟེར་མཁན་ཅིག་ཨ་ནི་ད་ཁ་དེ་འདྲས་བཤད་ཡ་ཡོད་ན་ཁྱོད་ཚོ་གམ་པ་ལ་འདི་རྒྱུག་དང་ཨ་ནི་ངས་བལྟ་འོ། ཨོ་དེ་འདྲས་ཅིག་ཨོ་དེ་འདྲས་འདྲ་བོ་ཅིག་ཡིན་ལ་ད་ཞུ་ཡ་འདི། ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་དང་། ཨ་ནི་དེ་ནོར་བ་དང་ཡང་ཁ་ཤས་ལ་སྐྱོན་ཕོག་པ་ཡིན་ན་ཨ་ནི་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ག་ཡིན་ལ།